སྤྱིར་བཏང་རྗེ་མི་ལ་རས་རྗེ་སྒམ་པོ་པའི་གི་རྗེ་མི་ལ་རས་པ་མཇལ་ཁར་ཕེབས་དགོས་དགོངས་པའི་གི་དགོངས་པ་འཆར་ཚུལ་ལ་ཡང་ཅིག་རྣམ་ཐར་ཚོའི་ནང་ལོགས་ལ་བཤད་སྟངས་མི་འདྲ་བ་ཅིག་གཉིས་ཟེར་བ་ཅིག་ཡོང་བསྡད་འདུག་གཅིག་དེ་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་གཞན་དག་དེ་རྗེ་དུས་གསུམ་མཁྱེན་པའི་གི་ཞུས་ལན་གྱི་ནང་ལོགས་ལ་ཡང་། འཕན་པོ་ལ་བཞུགས་པའི་སྐབས་ལ་ད་བཀའ་གདམས་པའི་བླ་མ་རྣམས་བསྟེན་བཞིན་པའི་སྐབས་ལ་ཡང་ཨ་ནི་ཅིག་དེ་ག་རེ་ཞུ་ད་ཅིག་རྐྱེན་འདྲ་བོ་དེ་བྱུང་རྗེས་ཨ་ནི་འདི་ནས་ཡར་ཕེབས་པའི་གི་ལོ་རྒྱུས་རུ་ཅིག་ཡོད་རེད། དེ་ཡིན་དུས་ཙང་ད་དེ་ཅིག་དུས་གསུམ་མཁྱེན་པའི་ཞུས་ལན་ནང་ལ་ཡོད་པ་དེ་ཏོག་ཙམ་བདེན་ཆེ་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འདུག་བསམ་བསམ་རུ་ཞིག་འདུག་ད་གང་ལྟར་ཡང་དེ་ནས་ད་རྗེ་སྒམ་པོ་པའི་གི་ངའི་གི་ཅིག་བཀའ་གདམས་པའི་བླ་མ་དེ་ཚོ་ལ་ཡང་མ་ཞུས་པ་བྱས་བྱས་ཅིག་ཐད་ཀར་ཨ་ནི་མི་ལ་རས་པ་མཇལ་ཁ་ཕྱིན་པ་ཡིན་ན་ཨ་ནི་འགྲིག་ས་མ་རེད་དགོངས་བྱས། ཅིག་སྐབས་དེ་དུས་ཅིག་དབུས་རུ་འཕན་པོའི་ཡུལ་ལ་ཡོད་པའི་བཀའ་གདམས་པའི་བླ་མ་དེ་ཚོའི་སྐུ་མདུན་ལ་ཡང་བཅར་བྱས། ཨ་ནི་ང་ཅིག་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་ཅིག་འགྲོ་གི་ཡིན། ཨ་ནི་དགོངས་པ་ཅིག་གནང་རོགས་གནང་ཞེས་ཞུས་པའི་ཁ་ཐུག་ལ་ཡང་། སྤྱིར་བཏང་གི་བཀའ་གདམས་པ་དེ་གི་དེ་གསང་སྔགས་ཀྱི་ཉམས་ལེན་སྔོན་ཆེན་པོ་བྱེད་ཡག་ལ་ཡང་ཅིག་འཛེམ་ཟོན་ར་བོ་ཆེན་པོ་གནང་གི་ཡོད་པ་ཡིན་པ་རེད། ལྷག་པར་དུ་ད་ལྟ་འགྲོ་ས་དེ་ཁྱིམ་པ་སྔགས་པ་ཅིག་གི་རྩ་ལ་ཡང་འགྲོ་ཡག་ར་བོ་ཕེབས་ཡག་ར་བོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཕལ་ཆེར་ཁོ་རང་ཚོའི་དགོངས་པ་ལ་ཡང་ཅིག་རྗེ་སྒམ་པོ་པ་དེ་ཅིག་སྔགས་པ་འདྲ་པོ་ཆགས་འགྲོ་གི་རེད་དགོངས་པ་ར་བོ་དེ་འདྲས་ཐུགས་ལ་ཤར་བྱས་ཨ་ནི་དང་པོ་དགོངས་པ་གནང་ཡག་ཏོག་ཙམ་དཀའ་ལས་ཁག་པོ་བྱུང་། ད་ཡིན་པ་ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་ཡང་ཅིག་བླ་མ་རྣམས་ཀྱི་དགོངས་པ་འཁྲོལ་བྱས། དེའི་ནང་ནས་ཀྱང་དགེ་བའི་བཤེས་གཉེན་རྒྱ་ཡོན་བདག་པས་ཀྱིས་ཨ་ནི་མི་ལ་དེ་གྲུབ་ཐོབ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་གིས་པའི་ཆོས་དེ་ཚོ་ཡག་པོ་ཞུས་བྱས་ཨ་ནི་ཚུར་ཁུར་ཤོག་ཡིན་ན་ཡང་ཨ་ནི་ཅིག་བཀའ་གདམས་པའི་ཆ་ལུགས་དེ་ཚོ་མ་དོར་བ་གྱིས། ཨ་ནི་ད་ང་ཚོ་ཅིག་ད་རྒན་གོག་ཆགས་ཚར་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཤི་ཁ་རྒས་ཁ་ལ་ཐུག་བསྡད་པ་ཡིན་དུས་ཙང་ཁྱོད་རང་ངེས་པར་དུ་ཡིན་གཅིག་མིན་གཅིག་ཚུར་ལོག་ཤོག་ཨ་ཟེར་བྱས་དེ་འདྲས་ཀྱི་བཀའ་གནང་། ཨ་ནི་ད་ག་ནང་བཞིན་ཅིག་ལམ་རྒྱགས་དེ་ཚོ་ཡང་གསོལ་རས་གནང་བྱས་དེ་འདྲ་བྱུང་ཡིན་པ་རེད། སྤྱིར་བཏང་གི་ད་རྗེ་སྒམ་པོ་པའི་གི་བླ་མ་དགེ་བའི་བཤེས་གཉེན་རྒྱ་ལྕགས་རི་བ་ཡིན་ན་རེད། ཨ་ནི་རྒྱ་ཡོན་བདག་ཡིན་ན་རེད། འདི་གི་འདི་ཚང་མ་ལོག་ཅིག་ད་རྒྱ་ཞུ་དགོས་ཡ་རྒྱུ་མཚན་རེད་པ། འདི་ཕལ་ཆེར་རུས་པ་རྒྱ་ཡིན་ཙང་དེ་འདྲས་ཀྱི་ཐོག་ནས་བྱུང་མེད་འགྲོ་བསམ་དྲན་འདུག་མ་གཏོགས་ཡང་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡང་ཅིག་རྒྱ་ཟེར་ཡ་དེ་ཅིག་རྒྱ་མི་ཡིན་པ་འདྲ་བོ་ཅིག་ལ་ཡང་ལས་གོ་བསྡད་ཡ་འདྲ་བོ་ཅིག་རྒྱ་རིགས་ཡིན་པ་འདྲ་བོ་ཅིག་བྱས་ཙང་ཡང་ཁ་ཤས་ཀྱིས་ད་དེ་ནས་རྗེ་སྒམ་པོ་པ་དེ་ད་ཅིག་ལྟ་བ་ཕྱག་རྒྱ་ཆེན་པོ་དེ་ད་ག་རེ་ཞུ་རེད་ད། རྒྱ་ནག་ཧ་ཤང་གི་ལྟ་བ་ཡིན་པ་སྒྲུབ་ཡག་གི་ཆེད་དུ་ཨ་ནི་ཁོང་གིས་པའི་རྒྱ་ནག་ཧ་རྒྱ་ལྕགས་རི་བ་ཟེར་ཡ་ར་བ་དང་རྒྱ་ཡོན་བདག་ཟེར་དུ་རྒྱ་མི་རེད། ཨ་ནི་བྱས་ཙང་དེའི་སྐུ་མདུན་ནས་ཆོས་ཞུས་ཡིན་ཙང་ཨ་ནི་དེ་དེ་འདྲས་རེད་ཟེར་ཡ་ར་བ་དེ་འདྲས་ཅིག་བཤད་མཁན་ར་བ་དེ་འདྲས་དེང་སང་ཡོང་བསྡད་ཡོད་ས་རེད། ཡིན་ན་དེ་འདིའི་སྐབས་ཀྱི་རྒྱ་ཟེར་ཡ་དེ་བོད་ཀྱི་རུས་པ་གཅིག་གི་མིང་ལ་རྒྱ་ཟེར་ཡ་མ་གཏོགས་གཅིག་གི་དེ་རྒྱ་མི་ཡིན་པའི་སྐད་ཆ་གང་ཡང་མ་རེད། ལྷག་པར་དུ་རྒྱ་ཡོན་བདག་འདི་དགེ་བཤེས་སྒོམ་པ་བའི་སློབ་མ། ཨ་ནི་སྒྲུབ་པ་རྐྱང་རྐྱང་མཛད་ནས་ཡོན་ཏན་དཔག་ཏུ་མེད་པ་མངའ་བསྡད་པ་ཞིག་དེ་འདྲ་ཞིག་ཡིན་པ་རེད་འདུག་དེ་འདྲ་ཡིན་དུས་ཙང་ནས་ཁོང་གིས་རྗེ་སྒམ་པོ་པ་ལ་ཡང་རྗེ་སྒོམ་པ་བ་ནས་བརྒྱུད་པའི་གི་མི་རྟོག་པ་སྒོམ་པའི་གི་མན་ངག་ཐུན་མོང་མ་ཡིན་པ་གནང་བ་རེད་ཟེར་ཡག་གི་ལོ་རྒྱུས་ཡོད་རེད། དེ་ལ་ཡང་བལྟས་བསྡད་པ་ཡིན་ན་ཕལ་ཆེར་ཇོ་བོ་རྗེ་ནས་རྗེ་སྒོམ་པ་བ་ལ་བརྒྱུད་པའི་ཕྱག་ཆེན་གྱི་མན་ངག་ཟེར་ཡག་ཅིག་དེང་སང་དེ་འདྲ་ཅིག་ཆགས་པ་ཞིག་འདུག་ག་ད་དེའི་ནང་མཇལ་ཡོང་དུས་ཙང་ནས་ཅིག་རྗེ་སྒམ་པོ་བས་ཀྱི་ཕྱིས་སུ་གསུངས་བསྡད་ཡག་གི་ཕྱག་རྒྱ་ཆེན་པོ་དེ་དང་། དེ་རྗེ་སྒོམ་པ་བ་བརྒྱུད་པའི་ཕྱག་རྒྱ་ཆེན་པོའི་གདམས་པ་དེ་ཕལ་ཆེར་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཞིག་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གཅིག་བྱས་ན་དགེ་བའི་བཤེས་གཉེན་རྒྱ་ཡོན་བདག་གི་སྐུ་མདུན་ནས་རྗེ་སྒོམ་པ་བ་ནས་བརྒྱུད་པའི་གི་ཕྱག་རྒྱ་ཆེན་པོའི་མན་ངག་དེ་ཚོ་ ཨ་ནི་དྭགས་པོ་རིན་པོ་ཆེ་ལ་ཡང་གནང་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་ད་གང་ལྟར་ཡང་རྗེ་སྒམ་པོ་པ་ཨ་ནི་བཀའ་གདམས་པའི་བླ་མ་དེ་ཚོ་ལ་ཡང་དགོངས་པ་ཞུས་ནས། ཨ་ནི་ཁོང་གི་གྲོགས་པོ་འགོང་སྟོན་དང་མཉམ་དུ་ཨ་ནི་བོད་ཀྱི་སྟོད་ཕྱོགས་ལ་ཡང་རྗེ་བཙུན་མི་ལ་རས་པ་མཇལ་ཁར་ཕེབས་པ་ཡིན་པ་རེད། ད་སྒམ་པོ་པ་དེ་རྗེ་བཙུན་མི་ལ་མཇལ་འདོད་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་ལམ་ཁ་ལ་ཞལ་ལག་དེ་ཚོ་ཞེ་དྲག་མ་མཆོད་པ་བྱས། གཟིམ་དེ་ཚོ་ཡག་པོ་མ་ཁུག་བྱས་བྱས་མགྱོགས་པོ་མགྱོགས་པོ་ཕེབས་པ་ཡིན་དུས་ཙང་ནས། ཅིག་གཙང་གི་ཚོང་འདུས་མགུར་མོ་ཟེར་ཡ་དེ་ལ་ཡང་ཕེབས་དུས་ཙང་ནས། ཨ་ནི་ཁོང་གི་གྲོགས་པོ་འགོང་སྟོན་ལ་ཡང་ན་ཚ་ཐུ་མོ་འདྲ་ཅིག་ཕོག་བྱས། ཨ་ནི་མུ་མཐུད་ཕེབས་མ་ཐུབ་བྱས། ཨ་ནི་ཞག་པོ་ཁ་ཤས་དེ་ལྷག་ཡིན། དེ་དུས་ཙང་ནས་ད་འགོང་སྟོན་དེ་ཡང་ཁོ་བསམ་རྒྱུ་དྲན་རྒྱུ་མེད་པར་ཞིག་ཡོད་ཙང་། ཁོའི་བསམ་བློའི་ནང་ལོགས་ད་ང་ནི་ལམ་སང་དྲག་ས་མ་རེད། ཨ་ནི་ཁོང་ནས་པའི་མི་ལ་རས་པ་འདི་མཇལ་འདོད་ཀྱི་བྲེལ་བ་ཚ་པོ་ཞེ་པོ་འདུག་གཅིག་བྱས་པ་ཡིན་ན། ཨ་ནི་ང་གཡུག་འོང་ན་ཧ་གོ་ས་མ་རེད། ད་དེ་ལས་ཅིག་ཁོ་མི་བཟང་པོ་རུ་ཅིག་ཡིན་དུས་ཙང་ཐབས་ཤེས་ཅིག་བཏང་བྱས། ང་མ་གཡུག་ས་ཅིག་བྱེད་དགོས་ས་རེད་བསམ། ང་མ་གཡུག་ཡ་ཐབས་ཤེས་བྱེད་དགོས་ས་རེད་བསམ་བྱས། ཨ་ནི་ད་ཁོང་གིས་མི་ལ་རས་པ་ལ་ཅིག་གར་ཤོར་ད་ཅིག་གར་ས་སྒམ་པོ་པ་ལ་ཡ། ད་ང་ལམ་སང་པའི་ཅིག་ན་ཚ་འདི་ལ་གསོ་ཡ་དཀའ་ལས་ཁག་པོ་ཞིག་འདུག་ཡིན་ན་ཡང་ཤི་ནི་ཤི་ས་མ་རེད། ད་དེ་ལས་ཁྱེད་ཅིག་ཆོས་སྒྲུབ་པའི་གི་བར་ཆད་དུ་གྱུར་སོང་ན་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་སྔོན་ལ་ཡར་ཕེབས་སོང་། ང་ན་ཚ་དྲག་པའི་རྗེས་ལ་ག་ལེ་ག་ལེ་རྗེས་ལ་ཡར་སླེབས་ཡོང་ཟེར་བྱས། དེ་འདྲ་བྱས་བྱས་ཞུ་དུས་ཙང་ནས་ད་རྗེ་སྒམ་པོ་པའི་གི་ཁོས་དངོས་གནས་དྲང་གནས་དེ་འདྲ་དྲན་འདུག་བསམ་དགོངས་འདུག་བ། དེ་དགོངས་ནས་ཨོ་ད་གྲོགས་པོ་ཟེར་དུས་ད་ཁྱོད་རང་འདྲ་དགོས་རེད། འགྲོགས་ན་མི་སུན་པ། འབྲལ་ན་མི་འཕྲེང་བ། ད་ཁྱོད་རང་འདྲ་དགོས་དཔེ་ཡག་པོ་རེད་གསུངས་ནས། ཨ་ནི་མི་ལ་ལ་འབུལ་རྒྱུའི་གསེར་དང་ཇ་དེ་ཚོ་མ་གཏོགས་པའི་ལམ་རྒྱགས་ཐམས་ཅད་ཁོ་རང་ལ་ཡང་གནང་བྱས་ཕེབས་འདུག་བ། ཕེབས་དུས་འགོང་སྟོན་ཁོ་སྐད་ཆ་རྫིག་པོ་བཤད་ཚར་དུས་ཙང་ནས། ད་མ་ཕེབས་ནས་ཞུ་མ་ཤེས། ད་ཡིན་ནའི་ཁོ་སེམས་པ་ཞེ་པོ་ཅིག་ཕངས་བྱས། ད་ཁོས་ང་ནད་པ་ཅིག་གཡུགས་སོང་། གཡུགས་ནས་རྒྱུགས་སོང་བསམ་སེམས་པ་ཕམ་འདུག་བ། སེམས་པ་ཕམ། ད་ངས་ཁོ་ལྟད་མོ་ལྟ་ཡོད་པ་ཅིག་བཟོ་གི་ཡིན་བསམ། དེ་ནི་ཁོ་ན་ཚ་དྲག་པ་དང་མཉམ་དུ་སྟོད་ལ་ཡང་མ་ཕྱིན་པ་བྱས་བྱས། སྒམ་པོ་པའི་རྗེས་ལ་མ་ཕྱིན་པ་བྱས་བྱས་མར་སྨད་ལ་སོང་ནས་ཁམས་ཕྱོགས་ལ་ཕྱིན་ནས། ཨ་ནི་ནོར་མང་པོ་བསགས་ནས་ཕྱིས་སུ་རྗེ་སྒམ་པོ་པ་སེ་བ་ལུང་ན་བཞུགས་པའི་སྐབས་ལ་ཡ། བྱ་གཟིག་དེ་འདྲའི་ཡོད་པ། བོད་ལ་ཡ་ཅིག་བྱ་དེ་འདྲའི་གྲུ་བཞི་དེ་འདྲའི་རིང་པོ་དེ་འདྲའི། ཨོ་བྱ་གཟིག་80་ཐམ་པ་དང་རྟ་དང་དྲེལ་དང་དར་གོས་ཆེན་མང་པོ་ཁྱེར་ནས་དཔེ་རྫིག་རྫིག་རྔམ་རྔམ་བྱས་ནས་སླེབས་ཡོང་བའི་གི་ལོ་རྒྱུས། ཨོ་ད་དེ་འདྲས་བྱས་ཡོད་པ་རེད། ད་དེ་ནས་རྗེ་སྒམ་པོ་པ་དེ་ག་འདྲས་བྱས་ཀྱི་མུ་མཐུད་ནས་ད་མི་ལ་རས་པ་མཇལ་ཁ་ཕེབས་པ་རེད་ཞུས་པ་ཡིན་ན། ད་ཁོང་ལམ་ཁ་ལ་ཡ་ཚོང་པ་ཁ་ཤས་ཐུག་བྱས། དེ་ཚོ་དང་མཉམ་དུ་ཟླ་བ་ཕྱེད་ཀ་ཅིག་གི་ལམ་ཁ་ལ་ཡ་བྱོན་ནས། ད་མི་ལ་རས་པ་བཞུགས་ས་དང་ཅིག་ཞག་པོ་གཉིས་དང་ཕྱེད་ཀ་ཙམ་གྱི་ས་ཆ་ལ་ཡ་སླེབས་པའི་ཁ་ཐུག་ལ་ཡ། གློ་བུར་དུ་སྙུང་གཞི་དྲག་པོ་ཅིག་ཕོག་བྱས། ཐང་སྟོང་པ་ཅིག་གི་དཀྱིལ་ལ་ཡ་ས་ལ་འགྱེལ་ནས་མཚན་ཕྱེད་བར་དུ་ཨ་ནི་པའི་དྲན་མེད་དུ་བརྒྱལ་སོང་བ་ཡིན་པ་རེད། དེ་དུས་ཏོག་ཙམ་མ་གཏོགས་ཅིག་དྲན་པ་གསོས་མ་ཐུབ་བྱས་བྱས་ཨ་ནི་པའི་དགོངས་པ་རྫོགས་འགྲོ་བྱས་པ་རེད། ཨ་ནི་ད་དེ་ནི་དེ་དུས་ག་ལེ་ག་ལེ་ཡར་བརྒྱལ་སངས་པ་དང་མཉམ་དུ། ཨ་ནི་ད་ཅིག་བླ་མ་མི་ལ་བཞུགས་ཡོད་ཟེར་བའི་གི་ཅིག་ས་ཕྱོགས་དེ་ལ་ཡར་ཕར་སྤྱན་གྱིས་གཟིགས་ནས་ཨ་ནི་གསོལ་བ་བཏབ། དེ་འདྲས་གནང་དུས་ཙང་ན་ཏོག་ཙམ་ཅིག་གཟུགས་པོ་དེ་བདེ་རུ་ཕྱིན་བྱས། ཨོ་ཙི་ཅིག་ཏོག་ཙི་ཅིག་གར་ཤོར་ད་ཅིག་དེ་ག་ཤུགས་རབ་ཅིག་སླེབས་རེད། ད་ཡིན་པས་ནས་ད་དུང་ཞབས་རྐང་པ་བཙུགས་བྱས་ཕེབས་མ་ཐུབ་པ་ཡིན་དུས་ཙང་ནས་ཞག་པོ་བདུན་ཙམ་ཅིག་ས་ཆ་དེ་ལ་ཡ་ལྷག་ཡིན་པ་རེད། ད་དེ་ནས་རྣལ་འབྱོར་པ་ཞིག་ལམ་ཁ་ལ་ཡ་རྣལ་འབྱོར་པ་ཞིག་རྣལ་འབྱོར་པ་ཞིག་དེ་འདྲ་ཅིག་ཨ་ནི་ཡོང་བྱས་ནས་ཨ་ནི་བི་གའི་སྒམ་པོ་པ་བི་གའི་ག་ས་སྙུང་ཅིག་བཞུགས་ཡོད་པ་མཐོང་དུས་ཙང་ནས་ཨ་ནི་ཆུ་ཕོར་པ་གང་ལ་ཡ་ཅིག་རྩམ་པ་རུ་ཏོག་བཏབ་བཞག་པ་ཅིག་སྤྲད་ནས་ཨ་ནི་ཁོང་གི་གནས་ཚུལ་དེ་ཚོ་ སྐད་ཆ་དྲིས་དུས་ཙང་ནས། ཨོ་ད་ཁྱོད་ད་དཔེ་མི་སྲིད་སྐྱིད་པོ་རེད་འདུག་ཨ། རྣལ་འབྱོར་པ་འདི་གིས་དེ་འདྲས་ལབ་རེད། འདི་སྒམ་པོ་པས་ང་ད་ད་ལྟ་ན་ན་ཅིག་དངོས་གནས་དེ་དཀའ་ལས་ཁག་པོ་ཞིག་ཡོད། ང་གང་ཅིག་སྐྱིད་པོ་ཡིན་བསམ་དྲན་འདུག་ཨ། ང་ག་རེ་བྱས་ནས་སྐྱིད་པོ་ཡོད་རེད། གསུངས་དུས་ཙང་ན། ཨོ་བླ་མ་མི་ལས་ཀྱི་ན་ནིང་ནས་དབུས་ནས་པའི་སྟོན་པ་དགེ་བཤེས་ཅིག་ཡོང་གི་རེད། དེས་ཅིག་སེམས་ཅན་མང་པོ་ལ་ཡང་ཅིག་ཕན་ཐོགས་ཡོང་གི་རེད་བྱས་བྱས། ལུང་བསྟན་གནང་སོང་། ཁ་སང་དེ་རིང་ཡིན་ནའི་འདི་འདྲའི་གསུང་གི་འདུག་དེ་འདྲ་ཡིན་དུས་ཙང་ནས། ད་ཁྱོད་རང་སྐྱིད་པོ་རེད་བ་ཟེར་བའི་བསོད་བདེ་ཆེན་པོ་རེད། བསོད་ནམས་ཆེན་པོ་རེད་ཟེར་ལབ་དུས་ཙང་ནས། ཨོ་ད་རྗེ་སྒམ་པོ་པ་དེ་གསན་པ་ད་ག་ལམ་སང་དཔེ་ཅིག་གང་གིན་ཅིག་སྐུ་ངལ་བྱུང་བ་དང་ན་ཚ་བྱུང་བ་དེ་གི་དེ་བསམ་བློ་དཔེ་སིལ་སང་སང་ར་བ་ཕྱིན་རྗེས་ལམ་སང་དཔེ་དེ་དྲག་པའི་བཟོ་ཆགས་ཅིག་ཨོ་ད་རྣལ་འབྱོར་པ་དེ་དང་མཉམ་དུ་ད་ང་ཁྱེད་དང་མཉམ་དུ་འགྲོ་གི་ཡིན་བྱས་བྱས་མཉམ་དུ་ཕེབས་པ་ཙམ་དུ་མ་ཟད་པའི་གི་རྣལ་འབྱོར་པ་དེ་ལ་ཅིག་ཁྲེལ་པོ་རུ་ཅིག་འཁྱེར་ཡ་ཡོད་ཟེར་བ་ལྟོ་བས་འདྲ་བོ་ཅིག་དེ་ངས་འཁྱེར་ཡོང་གི་ང་ལ་ཚུར་གནང་ཤོག་ལབ་ནས་དཔེ་ན་ཚ་མེད་པ་ནང་བཞིན་བྱས་ནས། དེ་ནས་ཕེབས་རེད། དེ་ནས་ཕེབས་དུས་ཙང་ནས་ལམ་ཁ་ལ་ཡ་རྣལ་འབྱོར་པ་དེ་གིས། ད་ད་རེས་བླ་མ་མི་ལས་ཀྱིས་ཁྱོད་ལ་ཡ་དཔེ་ཆོས་ཟབ་མོ་ཅིག་གནང་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཁྱོད་ཀྱིས་ཐོབ་སོང་ན། ང་ལ་ཡང་ཁྱོད་ཀྱིས་ད་དེ་ཆོས་དེ་ཅིག་གནང་རོགས་གྱིས་བྱས་བྱས། ཨ་ནི་རྗེ་སྒམ་པོ་པ་ལ་དུ་གསུངས་པ་རེད། དེ་གསུངས་དུས་ཙང་ནས་རྗེ་སྒམ་པོ་པའི་གི་ཐུགས་ལ་ཡ། ད་མ་གཞི་ཅིག་གཙང་པ་འདི་ཚོ་ད་ཁོང་གཙང་རེད་པ། གཙང་པ་འདི་ཚོ་ཅོལ་ཆུང་སེ་འདུག་ཟེར་བས། སེམས་ཆུང་བ་ཞེ་པོ་ཅིག་རེད་འདུག་ད་འདི་ཚོ། སོ་སོ་བླ་མའི་སྐུ་མདུན་ནས་བསྡད་བསྡད་ནས། ང་དེ་རིང་གསར་དུ་ཡོང་མཁན་ཅིག་ལ་ཡ་དཔེ་ཆོས་གནང་རོགས་གྱིས་ལབ་ནས། དེ་ཚོ་ཁྱད་མཚར་པོ་འདུག་དགོངས་བྱས། དེ་ནས་རྣལ་འབྱོར་པ་དེ་ལ་ཡ། ད་ཁྱོད་ཀྱིས་སྔོན་མ་མི་ལ་རས་པའི་སྐུ་མདུན་ལ་དཔེ་ཆོས་ཆ་ཚང་ཞུ་ཡག་བྱུང་མ་སོང་ངས། མ་གཞི་རང་བླ་མའི་སྐུ་མདུན་ལ་ཡ། ལོ་ག་ཚོད་བསྡད་པ་ཡིན། བཀའ་འདྲི་གནང་འདུག་ག་གནང་དུས་ཙང་དེ་ལ་རྣལ་འབྱོར་པ་དེ་གིས་ང་བླ་མའི་སྐུ་མདུན་ལ་དཔེ་ལོ་10་ཙམ་བསྡད་པ་ཡིན། ཆོས་ད་མང་པོ་ཞུས་པ་ཡིན། ད་ཡིན་ནའི་ཁྱོད་རང་ལ་གནང་ཡག་དེ་གཞན་དག་དང་མི་འདྲ་ཅིག་ཡོད་རེད། བྱས་བྱས། ད་དེ་འདྲས་བྱས་བྱས། ད་ཁོ་རང་གཉིས་བཀའ་མོལ་གནང་གིན་གནང་གིན་ལམ་ཁ་ལ་ཡར་ཕེབས་ནས་དེ་ནས་ཨ་ནི་ཆུ་དབར་བར་དུ་སླེབས་འདུག་ག་ཆུ་དབར་ཟེར་ཡ་དེ། དེ་ལྟར་ཕྱིས་སུ་དེ་མི་ལ་རས་པའི་གི་ད་ག་རེ་ཟེར་སྒྲུབ་གནས་གལ་ཆེ་ཤོས་ཅིག་རེད་པ། ད་དེ་དགོན་པ་ཡོད་ས་ཆུ་དབར་གི་སྒྲུབ་གནས་ཡོད་ས་དེ་ལ་སླེབས་དུས་ཙང་ནས་ཨ་ནི་ད་གིན་གྱི་ཁོང་དང་མཉམ་དུ་ཕེབས་མཁན་རྣལ་འབྱོར་པ་དེ་རས་པ་དེ་གར་སོང་ཆ་མེད་རུ་ཅིག་ག་པར་ཕྱིན་ཧ་གོ་ཡ་མེད་པར་ཆགས་འདུག་ག་ད་དེ་སུ་ཡིན་ཧ་གོ་མ་གོ་ཡིན་དུས་ཙང་ན། ཨོ་ད་ཡང་དེ་སྤྲུལ་པ་ཡིན་ས་རེད་བསམ་དགོངས་འདུག་ག་ག་རེ་ཟེར་ཁ་སང་ཞུས་པ་ནང་བཞིན་སྤྲང་པོ་གསུམ་དེ་གར་སོང་ཆ་མེད་ཆགས་རོ། ད་གར་སོང་ཆ་མེད་ཆགས་དུས། ད་དེ་སྤྲུལ་པ་ཡིན་ས་རེད་སྙམ། ད་ད་རེས་རྣལ་འབྱོར་པ་དེ་ཨ་ནི་ཅིག་གར་སོང་ཆ་མེད་ཆགས་ཡིན་པའི་དུས་སུ་ཕལ་ཆེར་ཅིག་སྤྲུལ་པ་ཡིན་ས་རེད་དགོངས་པ་རོ་དེ་འདྲ་བྱུང་བ་རེད། ད་དེ་ནས་ཆུ་དབར་ལ་ཕེབས་ནས་ཨ་ནི་ཁོང་གིས་ཅིག་ལྟོ་སློང་ཡག་དང་ཨ་ནི་སྐད་ཆ་འདྲི་ཡག་ཆེད་དུ་མི་ཚང་ཅིག་ལ་ཕེབས་འདུག་ག་མི་ཚང་ཅིག་ལ་ཕེབས་དུས་ཙང་ནས། སྐབས་དེ་དུས་ཙང་ནས་སྐྱེ་དམན་ཅིག་ཐགས་འཐག་ནས་བསྡད་ཡོད་རེད། ཐགས་འཐག་ནས་བསྡད་ཡོད་པ་ཡིན་དུས་དེ་ལ་ཡང་ཨ་ནི་མི་ལ་རས་པ་ག་པར་བཞུགས་ཡོད་རེད་ཟེར་བྱས། བཀའ་འདྲི་གནང་དུས་ཙང་ནས། འོ་ད་ངས་ཁྱོད་རང་ལ་མི་ལ་རས་པ་རྒྱུས་ཡོད་མཁན་གྱི་ཉ་མ་ཅིག་ངོ་སྤྲོད་བྱས་ཆོག་ཟེར་བྱས། ཨ་མ་རྒན་མོ་ཅིག་ངོ་སྤྲོད་བྱས་ཡོད་པ་རེད། དེ་ཉ་མ་ཟེར་ཡ་དེ་ག་རེ་ཟེར་ན། དེ་མི་ལ་རས་པའི་གི་ཅིག་སློབ་མ་བུད་མེད་ཚང་མ་ལོར་ཅིག་ཉ་མ་ཉ་མ་ཟེར་འདུག་ཨ། ཉ་མ་ཟེར་དགོས་ཡ་དེ་ག་རེ་ཟེར་ན་ཁོ་ཚོ་དེ་ཉ་སྟོང་ཚེས་བརྒྱད་དེ་ཚོ་ལ་ཡ་བའི་ཆོས་རུ་བྱས། ད་ཅིག་སྨྱུང་གནས་རུ་དེ་འདྲ་བྱས། མ་ཎི་རུ་དེ་འདྲ་འདོན། དེ་འདྲའི་ཉམས་ལེན་བྱེད་མཁན་དེ་ཚོ་ལ་ཕལ་ཆེར་ཉ་མ་ལབ་དགོས་ཡ་རྒྱུ་མཚན་རུ་དེ་ཡིན་ས་རེད། དེ་དེང་སང་ཅིག་བལ་ཡུལ་གྱི་ས་མཚམས་འདུག་བ། ཅིག་སྙེ་ཤང་ཟེར་བ་དང་དེ་ཚོ་ལ་ཉ་མ་མང་པོ་འདུག་ལ། འབྲས་ལྗོངས་ལ་དེ་འདྲའི་ཉ་མ་མང་པོ་དེ་འདྲ་ཡོང་བསྡད་འདུག་བ། བྱས་ཙང་ད་ང་ལ་ཨ་མ་རྒན་མོ་ཅིག་ངོ་སྤྲོད་བྱས་ནས། ཨ་མ་རྒན་མོ་དེ་གིས། ད་དེ་རིང་ད་མི་ལ་རས་པ་མཇལ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དོ་དགོང་དགོང་དག་ངའི་ཁང་པ་ལ་ཡར་བཞུགས། བྱས་བྱས་ཨ་ནི་མོ་རང་གི་ཁང་པའི་གི་ཅིག་སྟེང་ཁང་ལ་ཡར་བའི་གདན་དྲངས་བྱས། ཨ་ནི་གསོལ་ཇ་དེ་ཚོ་ཕུལ། ཨ་ནི་དེ་དུས་ཙང་ན་དེ་ཨ་མ་རྒན་མོ་དེ་གིས་སྒམ་པོ་པ་ལ་ཡ། ཁ་སང་ང་རྗེ་བཙུན་སྐུ་མདུན་ལ་མཇལ་ཁ་ཕྱིན་པ་ཡིན། དེ་དུས་ཙང་ནས་ཨ་ནི་རྗེ་བཙུན་གྱི་སློབ་མ་དེ་ཚོ་ལ་ཡ་མར་གསུངས་སོང་། གསུངས་ནས་ཨ་ནི་མདང་དགོང་དགོང་དག་ངའི་རྨི་ལམ་ནང་ལོགས་ལ་ཡ་བས། ངའི་ལག་པའི་ནང་ངའི་ལག་པ་ལ་ཡ་བས་དངུལ་གྱི་བུམ་པ་བདུད་རྩིས་གང་བ་ཅིག་འདུག་པ་དེ་འདྲས་རྨིས་སོང་། དེ་ནས་ཤར་གྱི་ཕྱོགས་ནས་བཙུན་པ་ཅིག་སླེབས་སོང་། བཙུན་པ་དེ་གི་ལག་པ་ལ་ཡ་ཅིག་ཤེལ་གྱི་བུམ་པ་སྟོང་པ་ཅིག་ཁྱེར་ནས་སླེབས་སོང་། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་ད་གིན་དངུལ་གྱི་བུམ་པའི་ནང་གི་བདུད་རྩི་ཐམས་ཅད་དེའི་ནང་ལ་ཡ་བས་བླུགས་པའི་གི་རྨི་ལམ་དེ་འདྲས་བྱུང་སོང་། དེ་འདྲས་ཡིན་དུས་ད་ང་ཅིག་ཕ་རྒན་ང་རྒས་ཁ་ལ་ཡ་བས་ཅིག་སློབ་མ་བཟང་པོ། བུ་རྒྱུད་བཟང་པོ་རུ་བྱུང་བྱས། བུ་དེ་གིས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་ཅིག་དང་། ཨ་ནི་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་ཡག་ཅིག་དེ་འདྲས་ཅིག་ཡོང་ས་རེད། དེ་འདྲས་ཡིན་དུས་ཙང་ན་ད་དེའི་མི་དེ་ངའི་རྩ་ལ་སུས་ཁྲིད་ནས་བས་མཇལ་ན་སུས་བྱས་པ་ཡིན་ན་ཡང་། དེ་ཁྲིད་མཁན་གྱི་མི་དེ་ཅིག་ངན་སོང་མྱོང་མ་དགོས་པ་ངས་ཁས་ལེན་ཡོད་ཟེར་བྱས། འདི་འདྲས་གསུངས་སོང་། ད་དེ་འདྲས་ཡིན་དུས་ཙང་ད་ཁྱེད་མཇལ་ཁ་དེ་ད་ངས་བས་གར་ཤོག་བས་ཅིག་ཞུ་ཡག་དེ་ད་ངས་བས་ཁས་ལེན་བྱེད་ཀྱི་ཡིན། སང་ཉིན་ངའི་གི་བུ་མོ་སྒོམ་མ་ཅིག་ཡོད། རྗེ་བཙུན་གྱི་སྐུ་མདུན་ལ་སྒོམ་བརྒྱབ་བསྡད་མཁན་ཅིག་དེ་ལ་ལབ་བྱས་ཨ་ནི་ཁྱེད་རྗེ་བཙུན་གྱི་སྐུ་མདུན་ལ་ཁྲིད་རོགས་ཞེས་ལབ་ཀྱི་ཡིན། དེ་འདྲས་ཟེར་ནས། དེ་དུས་ཙང་ནས། དེ་འདྲས་ལབ་དུས་ཙང་ནས་རྗེ་སྒམ་པོ་པའི་གི་ཐུགས་ལ་ཡང་། འོ་ད་བླ་མའི་གི་ལུང་བསྟན་གནང་ལུགས་དེ་ད་ང་སློབ་མ་སྣོད་ལྡན་ཅིག་དེ་ཡིན་ཐག་ཆོད་རེད་འདུག་ད་སློབ་མ་སྣོད་ལྡན་ཡིན་དུས་གདམས་ངག་དེ་ཚོ་སྒོམ་ཡག་ལ་དཀའ་ལས་ཡོད་ཀྱི་མ་རེད་དགོངས་ནས། ཏོག་ཙམ་གྲུབ་ཅིག་ང་རྒྱལ་བསམ་པར་ད་ཅིག་ང་ཏོག་ཙམ་ཅིག་རེད་འདུག་བསམ་དགོངས་འདུག་བ། དགོངས་དུས་སང་ཉིན། མི་ལ་རས་པ་མཇལ་ཁར་འགྲོ་དུས་ཙང་ནས་མི་ལ་རས་པས་ཀྱི་ཁོང་ལ་ང་རྒྱལ་ཏོག་ཙམ་སྐྱེས་ཡོད་པ་དེ་མཁྱེན་བྱས། ཟླ་བ་ཕྱེད་ཀ་ཙམ་ཅིག་གི་ནང་རིང་ལ་ཡར་ལ་ཡ་རྩ་ནས་མ་བྱས་བྱས་ཅིག་མཇལ་ཁ་མ་གནང་གཡུག་བཞག་དེ་ནས་ཟླ་བ་ཕྱེད་ཀ་ཙམ་སོང་ཚར་བའི་རྗེས་ལ་ཡ་ཨ་ནི་ཉི་མ་གཅིག་ལ་ཡ། ཨ་ནི་ད་བླ་མས་ཁྱོད་རང་ཤོག་གསུང་གི་འདུག་བྱས་བྱས་ལན་སླེབས་འདུག་ཨ། ལན་སླེབས་དུས་ཙང་ནས་ཨ་ནི་ལམ་སང་སྒམ་པོ་པ་མི་ལ་རས་པའི་སྐུ་མདུན་མཇལ་ཁ་ཕྱིན་པ་རེད། དེ་དུས་ཙང་ནས་རྗེ་སྒམ་པོ་པ་དགུང་ལོ་31་རེད། སྤྱི་ལོའི་གི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་1100་བཅུ་མེད་བརྒྱད། ཁ་སང་ངས་ཁ་ནོར་བྱས། སྐུ་འཁྲུངས་ཡག་གི་དུས་ཚོད་དེ་1700་ལབ་འདུག་ད་དེ་ནོར་འདུག་ད། དེ་ངས་ཁ་ནོར་བྱས། ག་རེ་ཟེར་ན་ངས་ནམ་རྒྱུན་དུས་ཚོད་ཡག་པོ་ཞིག་ཀློག་ཤེས་མི་འདུག 1100་ཟེར་བ་ཅིག་བཅུ་མེད་བརྒྱད་ཟེར་བ་ཅིག་དེ་ནམ་རྒྱུན་ང་དེ་ཆུང་ཆུང་སྐབས་དུས་ཙང་ནས་རྩིས་དེ་ཚོ་ཡག་པོ་མ་སྦྱངས་དུས་ང་རྩིས་ཏོག་ཙམ་ལབ་ལབ་རེད། རྩིས་ལབ་རེད་དེ་ད་བླ་མ་ཟེར་རྩིས་སྦྱངས་ན་ག་རེ་ཆགས་རེད། པེ་ཤག་དེ་ཚོ་ནི་རྙེད་པ་དང་ཕྱག་མཛོད་དེ་ཚོ་རྩིས་རྒྱག་འགྲོ་རེད། བླ་མས་ཀྱིས་རྩིས་རྒྱག་དགོས་ཡ་མེད་པ་ག་རེ་བྱས་ནས་རྩིས་ལབ་བསྡད་ཀྱི་ཡོད་རེད་ལབ་བྱས། ཨ་ནི་རྩིས་དེ་ཡག་པོ་མ་སྦྱངས་དུས། ད་དེང་སང་སྤྱི་ལོ་དེ་ཚོ་ཡག་པོ་ཀློག་ཤེས་མི་འདུག་དེ་དང་ད་ག་འདྲ་ད་རེས་ཕལ་ཆེར་ནོར་མེད་ད། དེ་ནས་ཡིན་དུས་ཙང་ནས་1100་བཅུ་མེད་བརྒྱད་ལ་ཡ་དགུང་ལོ་31་ལོན་པའི་ཁ་ཐུག་ལ་ཡ། ཨ་ནི་རྗེ་བཙུན་མི་ལ་རས་པ་དེ། བྲིན་གྱི་བཀྲ་ཤིས་སྒང་དུ་བཞུགས་ཡོད་པ་རེད། བྲིན་ཟེར་ཏེ་ལུང་པ་ཅིག་མིང་ཅིག་དེའི་ནང་ལོགས་ནས་བཀྲ་ཤིས་སྒང་ཟེར་དེར་ཡང་མཇལ་འདུག་བ། མཇལ་དུས་ཙང་ནས་ད་ཁོང་གི་གསེར་དང་ཨ་ནི་ཇ་དེ་འདྲ་ཁྱེར་ཡོད་རེད། མི་ལ་རས་པར་ཕུལ་ཡག་དེ་ཚོ་ཕུལ། ཨ་ནི་ཕྱག་མང་པོ་བཙལ་འདུག་བ། ཕྱག་མང་པོ་བཙལ་དུས་ཙང་ཨ་ནི་རྗེ་བཙུན་གྱིས། གསེར་དང་སྒྱེད་པུ་བློ་མི་མཐུན། ཇ་ལ་བསྐོལ་བའི་ཐབ་ཀ་མེད། དེ་ལས་ཁྱོད་རང་གི་སྒྲུབ་རྒྱགས་གྱིས་བྱུང་གསུངས་བྱས། ཨ་ནི་མར་གནང་ཤག་ག་རེ་ཟེར་ན་ད་དེ་དོན་དག་དེ་མཁྱེན་སོང་ཨ། གསེར་དང་སྒྱེད་པུ་གཉིས་ད་མཐུན་མ་རེད་ཟེར། ང་སྒྱེད་པུ་གསེར་དེ། གསེར་དང་སྒྱེད་པུ་གཉིས་མཐུན་མ་རེད། ཇ་བསྐོལ་ཡག་གི་ཐབ་ཀ་ཁོ་རང་ང་ལ་མེད། དེ་འདྲ་ཡིན་དུས་ད་དེ་ལས་ཁྱོད་རང་མར་ཁྱེར་ཅིག་ཁྱོད་རང་སྒྲུབ་རྒྱགས་གྱིས་གསུངས་འདུག་ཨ། ད་དེ་ནས་ད་སྒམ་པོ་པས་ཀྱི་པའི་གར་ཤོག་ད་ཅིག་གསོལ་འདེབས་ཕྱག་ཐལ་མོ་སྦྱར་བྱས་རྗེ་བཙུན་ལ་ཡང་། ད་ང་ས་ཐག་རིང་པོ་ནས་ཨ་ནི་འདིར་ཡར་བཅར་བ་ཡིན། དེ་ནས་ཡིན་དུས་ཙང་ནས་པའི་ཐུགས་རྗེས་འཛིན་རོགས་གནང་། ཐུགས་རྗེས་འཛིན་རོགས་གནང་ཞུ་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལས་ཀྱིས། ཁྱོད་ཀྱིས་དེ་ཐག་རིང་པོ་སྐྱེལ་མ་རེད། ངའི་རྩ་ལ་ཡང་ཅིག་ཁམས་དང་རྒྱ་གར་སོགས་ནས་ཡོང་མཁན་འདི་འདྲ་ཡང་ཡོད། མ་གཞི་ཁྱོད་ཀྱི་མིང་ལ་ཡང་ཨ་ནི་ག་རེ་ཟེར་གྱི་ཡོད་ཟེར་བྱས་བཀའ་འདྲི་གནང་འདུག་ག་དེ་དུས་ཙང་ནས་ཨ་ནི་རྗེ་སྒམ་པོ་པས་ངའི་མིང་ལ་ཡང་ཨ་ནི་བསོད་ནམས་རིན་ཆེན་ཞུ་གི་ཡོད་ཞུ་འདུག་ག་ཞུ་དུས་ཙང་ནས་ཨ་ནི་མི་ལ་རས་པས་ཨོ་བསོད་ནམས། བསོད་ནམས། བསོད་ནམས། བསོད་ནམས་ཚོགས་ཆེན་བསགས་ལས་བྱུང་། སེམས་ཅན་ཀུན་གྱི་རིན་པོ་ཆེ་བྱས་བྱས་པའི་ཚར་གསུམ་དེ་འདྲ་གསུངས་པ་རེད། དེ་ནས་ཕྱིས་སུ་རྗེ་བཙུན་མི་ལའི་གིས་ཁོང་གི་སློབ་མ་རས་པ་ཚོ་ལ་ཡང་། ངའི་གི་བུ་དེ་གི་མིང་ཐོས་པ་ཙམ་གྱིས་སེམས་ཅན་དཔག་ཏུ་མེད་པའི་གི་དོན་འགྲུབ་པ་ཅིག་ཡོང་ས་རེད། ཡིན་ནའི་སྐབས་དེ་དུས་ད་ནས་ངས་ཁ་ནས་ལབ་མེད། གསུངས་འདུག་བ། ད་ཕལ་ཆེར་ཡང་ང་རྒྱལ་སྐྱེས་འགྲོ་གི་རེད་དགོངས་མེད་འགྲོ། དེ་ནས་ཡང་ང་རྒྱལ་སྐྱེས་འགྲོ་གི་དགོངས་བྱས་གསུངས་ཡོད་ས་མ་རེད། དེ་ནས་ཡིན་དུས་ཙང་ནས་ད་འདིའི་སྐོར་དེ་ལ་ཕྱིས་སུ་སྟག་ལུང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་སྟག་ལུང་ཐང་པ་ཆེན་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། འོ་སྐོལ་གྱི་བཀའ་སྲོལ་འདི་གྲུབ་ཐོབ་ཀྱི་བརྒྱུད་པ་དང་ཨ་ནི་བྱིན་རླབས་ཀྱི་བརྒྱུད་པ་གཉིས་ཡིན། རྗེ་སྒམ་པོ་པ་མན་ཆོད་དེ་ཨ་ནི་བྱིན་རླབས་ཀྱི་བརྒྱུད་པ་ཡིན། དེ་ཡན་ཆོད་དེ་གྲུབ་ཐོབ་ཀྱི་བརྒྱུད་པ་ཡིན། སྒམ་པོ་པ་ཡན་ཆོད་དེ། ཨ་ནི་རིན་པོ་ཆེ་ཟེར་བ་དེ་ཡང་ཆོས་རྗེ་རིན་པོ་ཆེ་བྱོན་ཕྱིན་ཆད་ལས་བྱུང་བ་ཡིན། དེ་ཕན་ཆད་ལ་མེད་ཟེར་བྱས་དེ་འདྲ་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནས་ཨ་ནི་དཔེར་ན་རྗེ་མར་པ་དང་རྗེ་མི་ལ་དེ་ཚོ་ལ་ཡང་རིན་པོ་ཆེ་ཟེར་བ་ཡོད་མ་རེད། མར་པ་རིན་པོ་ཆེ་ཟེར་མཁན་མི་ལ་རིན་པོ་ཆེ་ཟེར་མཁན་ཡོད་མ་རེད་བ། ཨ་ནི་རྗེ་སྒམ་པོ་པ་ལ་ཡང་ཨ་ནི་རིན་པོ་ཆེ་ཟེར་ཡག་ཅིག་བྱུང་ཡིན་པ་རེད། དེ་བྱུང་དགོས་ཡག་དེ་སྤྱིར་བཏང་ཁོང་གི་མཚན་གྱི་ཟུར་ལ་ཡང་ཨ་ནི་ད་རིན་པོ་ཆེ་བྱས་བྱས། དཔེར་ན་བསོད་ནམས་རིན་ཆེན་ལ་རིན་པོ་ཆེ་ཟེར་ཡག་དེ་ཡོད་རེད་པ། དེ་གི་རྒྱུ་མཚན་ཙམ་མ་ཡིན་པ། རྗེ་སྒམ་པོ་པའི་གི་སློབ་མའི་གི་རྒྱུད་བྱིན་གྱིས་བརླབས་ནས་ཕྱག་ཆེན་གྱི་རྟོགས་པ་དཔེ་ལས་སླ་པོ་སྐྱེ་ཡག་གི་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་གི་ཅིག་ག་རེ་ཟེར་ཅིག་ཡོན་ཏན་རབ་ཅིག་ཡོད་པ་ཡིན་མིན་དུས་ཙང་དེ་ལ་བརྟེན་བྱས་ནས་ཡིད་བཞིན་གྱི་ནོར་བུ་དང་པའི་ཆོས་མཚུངས་པའི་ཆ་ནས་རིན་པོ་ཆེ་ཞེས་ཐོབ་པ་ཡིན་པ་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་འདི་ད་ལྟ་རྗེ་མི་ལ་རས་པའི་གི་གསུང་དེ་དང་འབྲེལ་བ་ཆེན་པོ་ཆགས་བསྡད་འདུག་བ། སེམས་ཅན་ཀུན་གྱི་རིན་པོ་ཆེ་ཟེར། ཨོ་ད་དེ་ནས་འདི་ཡང་ཁོ་དམིགས་བསལ་རུ་ཅིག་རེད་ཤག་དེ་ནས་རྗེ་མི་ལ་བྲིན་གྱི་ཆུ་དབར་ལ་ཡང་ཚུར་བྱོན་བྱས་ཕེབས་པའི་གི་བྱོན་དུས་ཙང་ནས་དེའི་རྗེས་ལ་རྗེ་སྒམ་པོ་པ་ཕེབས་བྱས། བྲག་ཅིག་གི་འོག་ལ་ཡང་ཨ་ནི་ཤིང་གི་ཡལ་ག་དང་རྩྭ་ལ་སོགས་པ་དེ་འདྲས་ཀྱི་སྤྱིལ་བུ་རུ་བཟོས་བྱས་དེ་ལ་བཞུགས་འདུག་བ། དེ་ལ་བཞུགས། ཨ་ནི་ལུང་པ་དེ་གི་མི་གཉིས་བཙལ་བྱས་དེ་ཚོ་ལ་བའི་གསེར་ཞོ་གང་གནང་བྱས་ཨ་ནི་སྒྲུབ་རྒྱགས་ཅིག་གྲ་སྒྲིག་བྱེད་རོགས་བྱེད་བྱས་དེ་འདྲས་གསུངས། ད་དེ་ནས་རྗེ་བཙུན་ལ་ཡང་བའི་ཆོས་གནང་རོགས་བྱེད་བའི་གསོལ་འདེབས་ཞུ་དུས་ཙང་ནས། ཨ་ནི་རྗེ་བཙུན་གྱིས་འཁོར་ལོ་སྡོམ་པའི་གི་དབང་དང་སིནྡྷུ་ར་ཡི་དཀྱིལ་འཁོར་ལ་བརྟེན་ནས་ཅིག་ཕག་མོའི་བྱིན་རླབས་དང་སེར་པོའི་གི་ཁྲིད་དེ་ཚོ་གནང་འདུག་སྐབས་དེ་དུས་ཙང་ནས་རྗེ་སྒམ་པོ་པའི་གི་རྗེ་བཙུན་ལ་ཡང་ད་ང་ལ་ཡང་ཞག་པོ་40་ཙམ་པའི་མུ་མཐུད་ནས་པའི་བསྡད་ཐུབ་ཡག་གི་སྒོམ་ཡག་པོ་ཞེ་པོ་ཡོད་བྱས་བྱས་དེ་འདྲ་ཞུས་འདུག་བ། དེ་དུས་མི་ལ་རས་པས་གང་ད་ཡག་པོ་འདུག་ཡག་པོ་འདུག་ད་ཡིན་པས་ནས་ཁྱོད་རང་སྒོམ་དེ་ག་ཚོད་ཡག་པ་ཡིན་ན་གཟུགས་མེད་ཁམས་ཀྱི་འབྲས་བུ་ཐོབ་ཡག་མ་གཏོགས་ཡོད་མ་རེད། བྱེ་མ་ག་ཚོད་བཙིར་ནས་དེ་ནས་སྣུམ་ཡོང་ཡག་ཡོད་མ་རེད། དེ་འདྲས་གསུངས་འདུག་བ། ཨ་ནི་ད་ནང་བཞིན་གྱི་སྒམ་པོ་པ་དང་མི་ལ་རས་པ་གཉིས་བཀའ་གདམས་པ་དང་སྔགས་ཀྱི་སྐོར་ལ་ཡང་བཀའ་མོལ་དེ་འདྲས་བྱུང་འདུག་དེ་བཀའ་མོལ་བྱུང་བའི་ཁ་ཐུག་ལ་ཡང་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་བོད་ཀྱི་མི་དེ་ཚོའི་ཁོག་པ་ལ་འདྲེ་ཞུགས་ནས། ཨ་ཏི་ཤ་ལ་ཡང་པའི་གསང་སྔགས་གནང་མ་བཅུག་པ་དེ་དཔེ་བསགས་འདུག་ད་ཐམས་ཅད་ལོག་པའི་ཕུང་འདུག་དེ་འདྲས་གསུངས་འདུག་བ། དེ་དུས་ཙང་ནས་ནི་སྒམ་པོ་པས་ཀྱིས་ད་བཀའ་གདམས་པ་ལ་གསང་སྔགས་ཀྱི་ཉམས་ལེན་མང་པོ་ཡོད་རེད་ཞུ་དུས་ཙང་ནས་ད་དེ་ཚོ་ཅིག་གསང་སྔགས་ཡིན་ན་ཡང་ཅིག་མན་ངག་ཡོད་མ་རེད། མན་ངག་མེད་པ་ཡིན་ན་ཅིག་གྲུབ་པ་ཐོབ་ཀྱི་མ་རེད། ཅིག་ལམ་རིམ་གྱི་བདག་མེད་སྒོམ་པ་དེ་ཡང་དོན་སྤྱིའི་ཚུལ་དུ་སྒོམ་པ་རེད་མ་གཏོགས་པའི། ཨ་ནི་བའི་མངོན་སུམ་ལམ་བྱེད་ཀྱི་ཚུལ་དུ་སྒོམ་གྱི་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་ད་ཁྱོད་རང་མང་པོ་ཞིག་རང་མ་བཤད་ཁ་བཙུམས། དེ་ལས་ཁྱོད་རང་དེ་ངས་མར་བསླབ་བཞག་ཀྱོག་གི་ཐབས་ལམ་དེ་སྒོམ་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནས་རྗེ་སྒམ་པོ་པས་ཀྱི་སྲོག་རྩོལ་ད་གཙོ་བོ་གཏུམ་མོ་ཡིན་ཟེར། གཏུམ་མོ་ལོ་གཅིག་ལ་ཡང་སྒོམ། སྤྱིར་བཏང་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་ཟླ་བ་13་ཙམ་བཞུགས་འདུག་བཞུགས་རྗེས་ཨ་ནི་བཀའ་བརྒྱུད་ཀྱི་གདམས་ངག་ཟབ་མོ་ཐམས་ཅད་ཡོངས་སུ་རྫོགས་པ་གསན། ད་དེ་ནས་དགུང་ལོ་32། 1109་ལ་ཡང་དབུས་ལ་མར་བྱོན་ཡག་གི་ག་རེ་རེད་ད། གྲ་སྒྲིག་རེ་བྱས་བྱས་མར་བྱོན་པའི་སྐབས་ལ་ཡ། ཨ་ནི་རྗེ་བཙུན་མི་ལ་རས་པས་ཀྱིས་ཆུ་ཆུང་ཆུང་གཅིག་ལ་ཡ། ཅིག་རྡོ་བསྒྲིགས་བཞག་པའི་ཟམ་པ་ཡོད་ས་དེ་འདྲ་ཅིག་གི་བར་དུ་ལ་ཡ་མར་སྐྱེལ་མ་རུ་མཛད་བྱས། ད་ང་ཆུ་ཕར་ཁ་ལ་ཡང་འགྲོ་གི་མིན། ད་འདི་ལ་ཡང་ཅིག་རྟེན་འབྲེལ་གྱི་གནད་འགག་ཅིག་ཡོད། ད་ང་རང་པའི་ཕ་བུ་གཉིས་ས་ཆ་འདི་ལ་ཏོག་ཙམ་བསྡད་བྱས་ངས་ཁྱོད་རང་ལ་ཡང་སྐད་ཆ་ཚིག་གསུམ་ལབ་ཡ་ཡོད་གསུངས། ལབ་ཡ་ཡོད་གསུངས་བྱས་ཨ་ནི་དེར་བཞུགས་བྱས་ཨ་ནི་རྗེ་སྒམ་པོ་པ་ལ་ཡང་མི་ལ་རས་པའི་གི་ཨ་རུ་ར་གཅིག་དང་མེ་ལྕགས་གཅིག་གནང་ནས། བསྙེན་པ་རུ་གནང་བྱས་དྲན་རྟེན་རུ་འདི་གནང་བྱས། ད་སྔོན་མ་ང་ལ་ཡ་ཅིག་ཉམས་ལེན་གྱི་དཀའ་ལས་ཁག་པོ་རུ་ཅིག་གི་དུས་ཚོད་རུ་བྱུང་སོང་། དེའི་ཁ་ཐུག་ལ་ཡ་ཅིག་གདམས་ངག་འདི་ལ་བརྟེན་ནས་ཉམས་རྟོགས་ཁྱད་པར་ཅན་སྐྱེས་སོང་། དེ་འདྲ་ཡིན་དུས་ཁྱོད་རང་ལ་ཡང་མ་འོངས་པ་ལ་ཅིག་ཉམས་ལེན་ལ་ཡང་འཕེལ་འགྲིབ་རུ་བྱུང་པ་ཡིན་མིན་ན་སྐབས་དེ་དུས་ཙང་ནས་གདམས་ངག་འདི་དགོས་ཀྱི་རེད་གསུངས་བྱས་རླུང་སེམས་གཉིས་མེད་ཀྱི་ད་དེ་འདྲས་ཀྱི་ངོ་སྤྲོད་གནང་འདུག་དེ་རིང་དུས་ཙང་འདིའི་རླུང་སེམས་གཉིས་མེད་ཀྱི་ངོ་སྤྲོད་དེ། རྗེ་སྒམ་པོ་པ་ནས་རིམ་གྱིས་བརྒྱུད་དེ། དེ་ནས་རྗེ་དུས་གསུམ་མཁྱེན་པ་ལ་ཡང་དེ་ནས་བསྐྱེད་རིམ། རྡོ་རྗེ་ཕག་མོའི་གི་བསྐྱེད་རིམ། རྡོ་རྗེ་ཕག་མོའི་གི་བསྐྱེད་རིམ་དང་རྫོགས་རིམ་དེ་རླུང་སེམས་གཉིས་མེད་ཀྱི་མན་ངག་འདི་གནང་ཡིན་པ་རེད། དེ་རིང་དུས་ཙང་ནས་ད་ཅིག་རླུང་སེམས་གཉིས་མེད་དེ་སྤྱིར་བཀའ་བརྒྱུད་པ་ཡང་སྒོས་སུ་ཅིག་ད་ཀརྨ་བཀའ་བརྒྱུད་ཀྱི་ཁྱད་ཆོས་རེད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། དེ་ནས་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་རྗེ་སྒམ་པོ་པ་ལ་ཡང་མ་གཞི་ཁྱོད་རང་སྒོམ་ཆེན་མཐར་ཐུག་པ་སྒོམ་ཆེན་ཚད་དང་ལྡན་པ་ཅིག་ཡོང་ས་རེད། དེ་ནས་ཡིན་དུས་ཙང་ད་ཁྱོད་རང་གིས་མ་འོངས་པ་ལ་ཡང་ཅིག་རིགས་རུས་ཀྱི་པའི་ཁེངས་དྲེགས་བྱེད་རྒྱུ་ཡོད་མ་རེད། ཨ་ནི་ད་ནང་བཞིན་གྱི་ཅིག་གཉེན་ཉེ་བ་དེ་ཚོ་ལ་ཡང་པའི་འབྲེལ་པ་བྱེད་ཅིག་ཞེན་པ་བྱེད་ཅིག་དེ་འདྲས་ཀྱི་པའི་ཞེན་པ་བྱེད་ཡ་ཡོད་མ་རེད། ཨ་ནི་ཅིག་ཚེ་འདི་བློས་བཏང་རི་ཡི་བུ་གྱིས། ཨ་ནི་ཆོས་ཐམས་ཅད་པའི་གཅིག་ཏུ་དྲིལ་ནས་ཉམས་སུ་ལོངས། ཨ་ནི་མི་རྒན་ང་ལ་ཡིན་པ་ཡིན་ན་ཡང་ཅིག་གསོལ་བ་རྒྱུན་དུ་ཐོབ། ལྷག་པར་དུ་ཅིག་འདོད་ཆགས་ཆེ་བ་ཞེ་སྡང་ཆེ་བ་གཏི་མུག་ཆེ་བའི་གི་མི་དེ་ཚོ་དང་མཉམ་དུ་འགྲོ་ཡ་ཡོད་མ་རེད། གང་ཡིན་ཟེར་ན་དེ་ཚོའི་གི་ཅིག་ཤུགས་རྐྱེན་ར་བོ་དེ་ཚོའི་གི་སྐྱོན་དེ་ཁྱོད་རང་ལ་འགོ་སྲིད་གི་རེད། ད་ནང་བཞིན་ཅིག་གནས་ག་བར་འགྲོ་ཡིན་པ་ཡིན་ན་ཡང་ཅིག་རི་དྭགས་རྨས་མ་ནང་བཞིན་བྱས་བྱས་བག་ཡོད་དང་དྲན་ཤེས་མ་ཉམས་པ་བྱེད་དགོས་རེད། ད་ནང་བཞིན་སྤྱོད་པ་དེ་ཚོ་ཡིན་པ་ཡིན་ན་ཅིག་ཞི་ཞིང་དུལ་བ་བྱེད་དགོས་རེད། ད་ནང་བཞིན་ཅིག་ག་དུས་ཡིན་ནའི་ཅིག་བཟོད་པ་ཆེན་པོ་གྱིས། ད་ནང་བཞིན་ཅིག་སེམས་ཅན་སུ་འདྲ་ཅིག་ཐུག་པ་ཡིན་ན་དེ་ཚོ་ལ་ཡང་མཐུན་པ་གྱིས། ད་ནང་བཞིན་གྱི་ཅིག་གཙང་སྦྲ་དེ་ཚོ་ཡིན་ནའི་ཆེན་པོ་བྱས། ཡིན་ན་ཡང་རྣམ་རྟོག་ཞེ་དྲག་ཆེན་པོ་བྱེད་ཡ་ཡོད་མ་རེད། ད་ག་དུས་ཡིན་པ་ཡིན་ནའི་ཅིག་སྨྲ་བཅད་རུ་བྱས་ཅིག་སྐད་ཆ་མང་པོ་བཤད་ཡ་ཡོད་མ་རེད། མཚམས་དམ་པོ་བྱས་ཅིག་བསྡད་དགོས་རེད། ཨ་ནི་ཅིག་རང་སེམས་སངས་རྒྱས་སུ་རྟོགས་པ་ཡིན་པ་ཡིན་ན་ཡང་བླ་མ་སྤང་ཡ་ཡོད་མ་རེད། ཨ་ནི་དོན་ལ་ཅིག་བསགས་སྦྱང་གི་པའི་ག་རེ་ཞུ་རེད་ད་ཅིག་མ་གྲུབ་པ་ཡིན་པ་ཡིན་ན་ཡང་ཅིག་ཚོགས་ཆུང་ངུ་ནས་བསགས་དགོས་ཡ་དེ་གལ་ཆེན་པོ་རེད། ཅིག་ལས་འབྲས་བདེན་པར་མ་གྲུབ་པ་ཡིན་པ་ཡིན་ན་ཡང་སྡིག་པ་ཆུང་ངུ་ལ་འཛེམ་དགོས་ཡ་དེ་གལ་ཆེན་པོ་རེད། ད་ནང་བཞིན་མཉམ་བཞག་དང་རྗེས་ཐོབ་མེད་པའི་གི་ཅིག་ཉམས་ཤར་བ་ཡིན་པ་ཡིན་ན་ཡང་ཅིག་ཐུན་དང་ཐུན་མཚམས་ཀྱི་ཉམས་ལེན་དེ་ཚོ་མཚམས་བཞག་ཡ་ཡོད་མ་རེད། ད་ནང་བཞིན་བདག་གཞན་མཉམ་ཉིད་དུ་གོ་བ་ཡིན་པ་ཡིན་ན་ཡང་ཆོས་དང་གང་ཟག་ལ་སྐུར་བ་བཏབ་རྒྱུ་ཡོད་མ་རེད། དེ་འདྲས་བྱས་བྱས་ཅིག་གདམས་ངག་གི་གནད་འགག་རུ་དེ་ཚོ་གནང་བྱས། ད་མ་འོངས་པ་ལ་ཁྱོད་ཡོས་ལོའི་གི་རྟ་ཟླ་བའི་གི་ཚེས་14་ལ་ཡ་བྲིན་དང་གཉའ་ནམ་གྱི་མཚམས་ལ་ཡ་སླེབས་པ་གྱིས་བྱས་བྱས། དེ་འདྲས་ཀྱི་པའི་བཀའ་གནང་། ད་ནང་བཞིན་དྭགས་ལྷ་སྒམ་པོའི་གི་གནས་ཀྱི་ལུང་བསྟན་དེ་ཚོ་མཛད། དེ་འདྲས་གནང་ཡིན་པ་རེད། ད་དེ་དུས་ཙམ་ན་ནི་རྗེ་སྒམ་པོ་པའི་གི་སྔོན་མ་ཨ་ནི་ཅིག་བླ་མ་རིན་པོ་ཆེ་གིས་ང་ལ་ཡ་ཅིག་གདམས་ངག་ཟབ་མོ་ཅིག་ཡོད། དེ་རྗེས་མ་གནང་ཆོག་ཟེར་གསུངས་སོང་། དེ་ནས་ད་དེ་ང་ད་འགྲོ་ག་ལག་ཡིན་དུས་ཙམ་ནས་ད་དེ་ང་ལ་གནང་རོགས་ཅིག་ཞུས་འདུག་བ། དེ་ཞུ་དུས་ཙམ་ནས་ཨ་ནི་རྗེ་བཙུན་མི་ལ་རས་པ་གིས་གདམས་ངག་དེ་ག་རེ་གནང་རེད་ཟེར་ན། རྗེ་བཙུན་མི་ལ་རས་པ་དེ་སྒྲུབ་པ་ཡུན་རིང་དུ་མཛད་པ་ཡིན་དུས་ཙམ་ནས་ད་ཞབས་ཀྱི་འཕོངས་ཟེར་ན་འདྲ་འདུག་ད་ཞེ་ས་མ་ཞུས་ན་ཁོང་གི་རྐུབ་ལ་ཡ་ཅིག་ཤ་རྨེན་ཆགས་ཅིག་ཤ་དེར་རྡོག་རྡོག་ཆགས་ནས་ཤ་རྨེན་གྱིས་ཁེངས་ནས་པའི་སྐབས་སུ་སྤྲེའུ་གི་རྐུབ་ནང་བཞིན་ཆགས་བསྡད་ཡོད་རེད། ད་བཞུགས་བཞུགས་གཉིས་ཀྱི་ད་དེ་ནས་ཡིན་དུས་ཙམ་ནས་ད་བཞུགས་ས་དེ་ང་ཚོ་ནང་བཞིན་དེ་ད་འབོལ་གདན་དེ་འདྲ་གང་ཡང་ཡོད་མ་རེད་པ། དེ་ཅིག་ས་རྡོ་དེ་འདྲའི་སྒང་ལ་ཕར་རྗེན་པ་བྱས་བཞུགས་པ་ཡིན་དུས་ཙམ་ནས། ད་དེ་འདྲའི་གི་པའི་སྤྲེའུ་རྐུབ་ནང་བཞིན་ཆགས་བསྡད་པ་དེ་བསྟན་གནང་བྱས། ད་ངས་འདི་འདྲ་ཆགས་ཆགས་འདི་འདྲའི་ཆགས་ཆགས་སྒྲུབ་པ་བྱས་པ་ཡིན། ཁྱོད་རང་གིས་ཡིན་པ་ཡིན་ན་ཡང་དེ་ག་ནང་བཞིན་ཅིག་སྙིང་རུས་ཆེན་པོ་བསྐྱེད་ནས་སྒོམ་ཤོག་ཟེར་བྱས། དེ་ནས་འདི་ནས་བྱས་བྱས་ད་བླ་མ་མི་ལ་དང་ཞལ་གྱེས་པ་ཡིན་པ་རེད། ད་རྗེ་སྒམ་པོ་པ་རྗེ་བཙུན་མི་ལ་རས་པ་མཇལ་བའི་རྗེས་སུ། དེ་ནས་ཁོང་ ཕར་ཡང་བསྐྱར་དབུས་ལ་བྱོན་བྱས། སྔར་བཀའ་གདམས་པའི་བླ་མ་དེ་ཚོས་ཀྱིས་ཁོང་ལ་ག་རེ་བཀའ་གནང་རེད་ཟེར་ན། ད་ཁྱོད་རང་མི་ལ་རས་པའི་སྐུ་མདུན་ལ་འགྲོ་གི་ཡིན་ནའི་སོང་ཟེར། ཡིན་ནའི་བཀའ་གདམས་པའི་གི་རྟགས་དང་ཆ་ལུགས་དེ་ཚོ་མ་དོར་གསུངས་པ་ནང་བཞིན་བྱས་བྱས། ཞྭ་དང་གོས་དང་ལྷམ་ཐམས་ཅད་བཀའ་གདམས་པའི་གི་གསུངས་པ་ནང་བཞིན་བྱས་བྱས། བཀའ་གདམས་པའི་བླ་མ་དེ་ཚོའི་རྩ་ལ་བཅར་དུས་ཙ་ནས་ཨ་ནི་བཀའ་གདམས་པའི་བླ་མ་དེ་ཚོ་དཔེ་ཐུགས་མཉེས་པོ་བྱུང་ཡིན་པ་རེད། ལྷག་པར་ཅིག་དུས་གསུམ་མཁྱེན་པའི་ཞུས་ལན་ལྟར་བྱས་པ་ཡིན་ན། དགེ་བཤེས་བགྲེས་པ་དང་བྱ་ཡུལ་བ་དེ་ཚོ་འདི་དུས་མཇལ་བ་རེད་གསུངས་འདུག་བ། ཨང་། རྣམ་ཐར་གཞན་དག་དང་བྱས་པ་ཡིན་ན་དགེ་བཤེས་བགྲེས་པ་དེ་ཁ་སང་ཞུས་པ་ནང་བཞིན། ཁོ་རང་ཕ་ཡུལ་ལ་ཕེབས་པའི་ལམ་ཁ་ལ་མཇལ་བ་རེད་ཟེར། ད་ད་ནང་བཞིན་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་སྐབས་འདི་ལ་ཡང་ཅིག་དགེ་བཤེས་སྙུག་རུམ་པའི་སྐུ་མདུན་ལ་ཕེབས་ནས། ཨ་ནི་དེ་དུས་ཙ་ནས་དགེ་བཤེས་སྙུག་རུམ་པས་ཁྱོད་རང་མི་ལ་རས་པའི་སྐུ་མདུན་བཅར་བྱས་ཡོན་ཏན་ག་རེ་བྱུང་སོང་བཀའ་འདྲི་གནང་དུས་ཙ་ནས་ཅིག་དབུགས་ཕྱི་ནང་དུ་མི་རྒྱུ་བ་དང་རྟོགས་པ་ནམ་མཁའ་དང་མཉམ་པ་དེ་འདྲ་བྱུང་སོང་གསུངས་དུས་ཙ་ནས། ད་ཁྱོད་རང་ཡོན་ཏན་ད་ཡག་པོ་ཞིག་བྱུང་འདུག་དེ་འདྲ་ཡིན་དུས་ད་འགྲོ་དོན་བྱེད་ཡག་གི་དུས་ཚོད་ལ་སླེབས་བསྡད་ཡོད་རེད་གསུངས་དུས་ཙ་ནས། ད་ང་ལ་ཡ་ཚེ་ཚད་རིང་པོ་ཞེ་དྲག་མེད། སྔོན་མ་ལུང་བསྟན་རུ་མཁའ་འགྲོའི་ལུང་བསྟན་བྱུང་བྱས། ཚེ་ཚད་རིང་པོ་ཞེ་དྲག་མེད། དེ་འདྲ་ཡིན་དུས་ད་སྒྲུབ་པ་རང་བྱེད་ཀྱི་ཡིན་ཞེས་ཞུ་དུས་ཙ་ནས། འོ་ད་དེ་ཁྱོད་རང་ལ་ཡང་སེམས་ཁྲལ་དགོས་པ་མ་རེད། ཚེ་རིང་པོ་ཡོང་ཡག་གདམས་ངག་ང་ལ་ཡོད་གསུངས་བྱས་སྒྲོལ་དཀར་གྱི་དབང་གནང་བའི་ལོ་རྒྱུས་དེ་འདྲ་འདུག་ཡིན་ན་ཡང་ཅིག་ད་ལྟ་དེ་དྭགས་པོ་བཀའ་བརྒྱུད་ཀྱི་སྒྲོལ་དཀར་གྱི་བརྒྱུད་རིམ་ནང་ལོགས་ལ་དགེ་བཤེས་བགྲེས་པ་ལས་བརྒྱུད་པ་མ་གཏོགས་པའི་སྙུག་རུམ་པ་ནས་བརྒྱུད་པའི་གི་ད་དེ་འདྲ་གི་བརྒྱུད་པ་ཅིག་མི་འདུག་ད་ག་ནང་བཞིན་གྱི་རྗེ་དུས་གསུམ་མཁྱེན་པའི་ཞུས་ལན་ལ་བྱས་པ་ཡིན་ན་སྐབས་དེ་ལ་དགེ་བཤེས་བགྲེས་པ་མཇལ་བ་མ་གཏོགས་པའི་དགེ་བཤེས་སྙུག་རུམ་པ་མཇལ་བའི་ལོ་རྒྱུས་མི་འདུག་དེ་ནས་དེ་ཡང་ཞིབ་འཇུག་བྱེད་དགོས་པ་ཅིག་རེད། ད་དེ་ནས་རྒྱ་ཡོན་བདག་གི་སྐུ་མདུན་ལ་བཅར་བྱས། སྔོན་མ་དེ་ནས་ཁྱོད་རང་མི་ལ་རས་པའི་སྐུ་མདུན་ལ་བཅར་དུས་ཙ་ནས་ཅིག་ཚུར་ཡོང་དུས་ཙ་ནས་ཆོས་དེ་ཚོ་ང་ལ་ཡང་ཅིག་སྤྲད་ཡ་ཡོད་པ་དེ་འདྲ་ཅིག་ཁྱེར་ཤོག་གསུངས་པ་ནང་བཞིན། ཨ་ནི་ཅིག་ཆོས་དང་གདམས་ངག་གང་བྱུང་བ་དང་ཏིང་ངེ་འཛིན་སྐྱེ་ཚུལ་དེ་ཚོ་ཞུ་དུས་ཙ་ནས། ད་ཁྱོད་ལ་དཔེ་དེ་ཞེ་པོ་བྱུང་ཤག་ཁྱོད་ལ་ད་ག་ཙམ་རག་འདུག་ད། དེ་འདྲ་ཡིན་དུས་ཙ་ནས་ང་ཡང་ཅིག་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་འགྲོ་དགོས་ས་རེད་གསུང་དགོས་ཡ་རེད། དེ་འདྲ་བྱུང་བ་རེད། ད་ནང་བཞིན་ལྕགས་རི་བའི་དགེ་བའི་བཤེས་གཉེན་ལྕགས་རི་བའི་སྐུ་མདུན་ལ་བྱོན་ནས་སྔར་གསན་མ་ཐུབ་པའི་ཆོས་དེ་ཚོ་གསན། ད་ལྕགས་རི་བས་ཀྱང་ཁོང་ལ་ཡང་ད་ལྟ་ཁྱོད་རང་ཅིག་མི་རྐྱང་ཅིག་རེད་དེ། མ་འོངས་པ་ལ་ཡང་ཅིག་སྙན་གྲགས་ཆེན་པོ་ཡོང་གི་རེད། མཛད་འཕྲིན་རྒྱས་པོ་ཡོང་གི་རེད་གསུངས་བྱས། དེ་འདྲ་གི་ལུང་བསྟན་གནང་ཡིན་པ་རེད། ད་དེ་ནས་སྐབས་དེ་དུས་ཙ་ནས་ཅིག་འཕན་ཡུལ་ལ་ཡང་མུ་གེ་ཆེན་པོ་བྱུང་བྱས། མུ་གེ་ཆེན་པོ་བྱུང་བ་ཡིན་དུས་ཙ་ནས་ད་སྒྲུབ་རྒྱགས་མ་རྙེད་པ་བྱས་བྱས། ད་ལྟོ་ཆས་མ་རྙེད་པ་བྱས་བྱས། ཨ་ནི་ལུང་པ་གཞན་དག་ལ་ཕྱིན་པ་ཡིན་ན་ཡང་། ད་ལུང་པ་གཞན་དག་ལ་མ་འགྲོ་ཀ་མེད་རུ་བྱུང་བྱས། ཨ་ནི་བཀའ་གདམས་པའི་བླ་མ་དེ་ཚོ་ལ་དགོངས་པ་ཞུས་བྱས། ཨ་ནི་ལུང་པ་གཞན་དག་དེ་ཚོ་ལ་ཕེབས་པ་ཡིན་པ་རེད། ད་ཅིག་འོལ་ཁ་དང་ད་ནང་བཞིན་དྭགས་པོ་དེ་ཚོ་ལ་ཕེབས་པ་རེད། དེ་ཚོ་ལ་ཕེབས་པ་ཡིན་ན་ཆོས་རྒྱགས་མ་བྱུང་བ་བྱས་བྱས། མཐའ་མ་ཕ་ཡུལ་ལ་ཕེབས། ཕ་ཡུལ་ལ་ཕེབས་དུས་ཙ་ནས་དེ་ནས་ཁོང་གི་ཡུམ་གྱི་འཁྲུངས་ས་གཉལ་སེ་བ་ལུང་ཟེར་ཡ་དེ་འདྲས་ཀྱི་དབེན་གནས་ཉམས་དགའ་བ་རུ་བྱས་པ་ཡིན་དུས་ཙ་ནས། ཨ་ནི་དེ་ལ་ཡ་ཨ་ནི་ད་སྒྲུབ་པ་བསྐྱོན་བྱས། དཀའ་སྤྱད་རུ་གནང་ཡིན་པ་རེད། ད་སྒྲུབ་པ་བསྐྱོན། དེ་ནས་དེའི་སྔོན་ལ་ཡང་ཞལ་ལག་དེ་ཚོ་ཡག་པོ་མ་རག་བྱས། དེ་ནས་ཡིན་པ་ཡིན་དུས་ཙ་ནས་ཅིག་གཟུགས་པོའི་གི་ཟུངས་དེ་ཚོ་ཤོར། ལུས་ལ་བཅུད་མེད་པ་ཡིན་དུས་ཙ་ནས་སྒོམ་དེ་ཚོ་ཡིན་ན་ཡག་པོ་མ་བྱུང་རེད། དེ་ནས་ཡིན་དུས་ཙ་ནས་སྔར་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་ལུས་ལ་བཅུད་མེད་པ་ལ་ཏིང་ངེ་འཛིན་ཡོང་གི་མ་རེད། ད་ནང་བཞིན་ཁྱོད་རང་ངའི་གི་གཏུམ་མོའི་གི་སྒོམ་དེ་མ་བཞག་པ་བྱས་བྱས་མུ་མཐུད་ནས་སྒོམ་ཨ་བྱས་བྱས་གསུངས་པ་དེ་དྲན་བྱས། ཨ་ནི་ཟས་དེ་ཚོ་ཡང་ཏོག་ཙམ་ཅིག་བཅུད་ཆེ་རུ་ཅིག་བཅུད་ཆེ་རུ་བཏང་། ཅིག་ཁ་ལག་མང་རུ་བཏང་། དེ་འདྲ་བྱས་བྱས། ཨ་ནི་ཅིག་རྗེ་བཙུན་མི་ལ་རས་པ་ལ་ཉི་མ་རྟག་པར་ཅིག་གསོལ་བ་བཏབ་ནས་གཏུམ་མོ་རྐྱང་རྐྱང་ར་བ་ཅིག་སྒོམ་ཅིག་བཞུགས་དུས་ཙ་ནས་ཨ་ནི་ཅིག་བདེ་དྲོད་ལ་རང་དབང་ཐོབ་པ་ར་བ་བྱུང་བྱས། རྗེ་བཙུན་མི་ལ་རས་པའི་གི་ལུང་བསྟན་ལ་ཡང་ཨ་ནི་མ་འོངས་པ་ལོ་གསུམ་གྱི་རྗེས་ལ་ཡང་ཁྱོད་རང་བདེ་དྲོད་ཀློང་དུ་ཚུད་པ་ར་བ་ཡོང་གི་རེད་བྱས་བྱས་གསུངས་པ་ནང་བཞིན་ད་དེ་འདྲས་བྱུང་། དེ་དུས་ཙ་ནས་སྤྱིར་བཏང་གི་རྗེ་སྒམ་པོ་པ་གི་ཕྱག་ཆེན་ཏོག་ཏོག་ཙམ་སྒོམ་གནང་ཡོད། ཡིན་པས་ན་གཙོ་བོ་གཏུམ་མོ་རང་སྒོམ་པ་ཡིན་གསུངས་འདུག་གཏུམ་མོ་རང་སྒོམ་བྱས་ཅིག་རིམ་པས་ཀྱི་གཏུམ་མོ་ལ་ཡང་ཅིག་བདེ་དྲོད་ལ་རང་དབང་ཐོབ་པ་ཡིན་དུས་དེའི་གི་སྟོབས་ཀྱིས་སེམས་ཀྱི་ངོ་བོ་སྔར་འདྲིས་པའི་མི་ནང་བཞིན་པའི་ངོ་རུ་འཕྲོད་བྱས། ད་སྔར་གྱི་སྒོམ་དེ་ཚོ་དང་མི་འདྲ་བ་ཅིག་རིག་པ་དེ་ཚོ་ཡོད་པའི་གསལ་སང་ངེ་དྭངས་སང་ངེ་རུ་བྱུང་། ཨ་ནི་ཅིག་སྣང་བ་འདི་ཐམས་ཅད་ཀྱང་ མཚམས་མཚམས་ནས་ཅིག་རྨི་ལམ་སྒྱུ་མ་ལྟ་བུ་རེད་འདུག་བསམ་པ་རེད། ཡང་མཚམས་མཚམས་ནས་ཡང་ཅིག་བདེན་བདེན་ཏན་ཏན་འདྲ་བོ་རེད་འདུག་བསམ་པ་རེད། དེ་འདྲས་ཀྱི་ཉམས་བྱུང་། དེ་ནས་རིམ་པས་བཞིན་དུ་ཡར་གོང་འཕེལ་དུ་འགྲོ་ཡོང་དུས་ས་ནས་ཅིག་ཕྱིའི་སྣང་བ། འདི་དག་ཐམས་ཅད་ཀྱང་ཅིག་ག་རེ་ཞུ། སྣང་བ་འདི་དག་ཐམས་ཅད་ཀྱང་པའི་ག་རེ་ཞུ་ཞིག་པ་འདྲ་པོ་ཆགས། སྣང་བ་ཐམས་ཅད་ཞིག་པ་འདྲ་པོ་ཆགས། ཐམས་ཅད་ཤེས་པའི་ངོ་བོ་ཅིག་སེམས་ཀྱི་བདག་ཉིད་དུ་ཐིམ་པ་འདྲ་པོ་དེ་འདྲས་ཀྱི་ཉམས་བྱུང་། ཤེས་པ་ཁོ་རང་ཡིན་པ་ཡིན་ན་ཡང་ཅིག་སྒོམ་གྱི་རང་བཞིན་དུ་གྱུར་ནས་ཅིག་ཐམས་ཅད་རྣམ་རྟོག་གི་སྒྲོ་བཏགས་པ་འབའ་ཞིག་རེད་འདུག་དགོངས་པ་འདྲ་པོ་དང་། དེ་འདྲ་བའི་གི་རྣམ་རྟོག་དེ་ཡང་གློ་བུར་དུ་འོང་བའི་མགྲོན་པོ་ལྟ་བུ་རེད་འདུག་གཉུག་མར་གནས་པ་རེད་མི་འདུག་གློ་བུར་དུ་འོང་བའི་མགྲོན་པོ་ལྟ་བུ་རེད་འདུག་དགོངས་པ་འདྲ་པོ་དང་། དེ་ཐམས་ཅད་ཀྱང་སེམས་ལས་བྱུང་བའི་ཆོ་འཕྲུལ་རེད་འདུག་དགོངས་པའི་གི་ཅིག་ངེས་པ་འདྲ་པོ་བྱུང་བྱས། ངེས་པ་དེ་ཡང་ཅིག་ཕྱི་ནས་བྱུང་བ་མ་ཡིན་པར་ནང་ནས་སེམས་ཀྱི་གཏིང་ནས་ངམ་ངམ་ཤུགས་ཤུགས་ཀྱིས་བྱུང་། དེ་ནས་སྔར་གྱི་ཉམས་ལེན་ཐམས་ཅད་ཅིག་སྒོ་ངའི་པགས་པ་ནང་བཞིན་ཕྱིའི་ཤུན་པགས་ཙམ་རེད་འདུག་སྔར་གྱི་ཉམས་ལེན་དེ་ག་ཚོད་ག་ཅིག་ཕྱིའི་པགས་པ་ཙམ་རེད་འདུག་དགོངས་པ་འདྲ་པོ་དང་། ཅིག་ད་ལྟའི་གི་ཨ་ནི་ཅིག་སྣང་བ་འཁྲུལ་པ་ལ་ཡོད་པའི་བློ་གཏད་ཡིད་ཆེས་བྱ་མ་དགོས་པ། སྣང་བ་འཁྲུལ་པ་ཡིན་པ་ཐག་ཆོད། སྣང་བ་འདི་དག་ཐམས་ཅད་ཀྱི་སྐབས་རེ་ནས་ཅིག་བདེན་མེད་སྟོང་པ་རེད་འདུག་དགོངས་པ་འདྲ་པོ་དང་། སྐབས་མཚམས་མཚམས་ནས་ཡང་ཅིག་སྣང་ལ་བདེན་པ་མེད་པ་སྒྱུ་མ་ལྟ་བུ་རེད་འདུག་དགོངས་པ་འདྲ་པོ། དེ་འདྲས་ཀྱི་པའི་ཉམས་བྱུང་། དེ་དུས་ཙ་ན་ཅིག་དེ་འདྲས་ཀྱི་ཉམས་བྱུང་བ་ཡིན་དུས་ཅིག་མཚམས་མཚམས་ཅིག་སྒོམ་དེ་ད་ཅིག་དེ་འདྲས་མུ་མཐུད་ནས་སྒོམ་ནས་བཞུགས་པ་ཡིན་དུས་ཙ་ན། སྒོམ་ནས་བཞུགས་དུས་ཙ་ན་ད་ཅིག་མཚམས་མཚམས་ཅིག་སྒོམ་དེ་ཅིག་ཡར་རྒྱས་བྱུང་བའི་གི་རྣམ་པ། བོགས་ཐོན་པའི་རྣམ་པ་འདྲ་པོ་དེ་འདྲས་བྱུང་བ་ཡིན་མིན་ན་ཡང་དེ། ཕྱིས་སུ་གཟིགས་དུས་ཙ་ན་ད་དེ་ག་དེ་ཅིག་ཉམས་ཙམ་རེད་འདུག་རྟོགས་པ་བརྟན་དུ་བརྟན་དུ་འགྲོ་བ་མ་གཏོགས་པའི་གི་བོགས་དང་ཡར་རྒྱས་འགྲོ་རྒྱུ་མེད་པ། ད་མདོར་ན་ཅིག་རྟོགས་པ་གཏིང་ཚུགས་པོ་འདྲ་པོ་ཅིག་དེ་འདྲས་ཅིག་བྱུང་བ་ཡིན་པ་རེད། དེ་ནས་ཅིག་སེམས་ཀྱི་ངོ་བོ་དེ་ཟེར་ན་འདྲ་འདུག་སེམས་ཀྱི་སེམས་ངོ་ཇི་ཙམ་འཕྲོད་པ་དེ་ཚོད་ཀྱིས་བླ་མ་མི་ལ་རས་པ་ལ་ཡང་ཅིག་དེ་དངོས་གནས་ཅིག་ཆོས་སྐུའི་རང་བཞིན་དེ་འདྲས་ཅིག་མ་གཏོགས་པའི་གི་ད་ང་ཚོའི་ཕར་བལྟས་པ་ནང་བཞིན་ཅིག་བླ་མ་གྲུབ་ཐོབ་མིའི་རྣམ་པ་འདྲ་པོ་མི་འདྲ་པོ་ཅིག་དེ་འདྲས་ཅིག་མཐོང་དེ་དེ་འདྲས་རེད་མི་འདུག་ཅིག་ཆོས་སྐུའི་རང་བཞིན་དེ་འདྲས་ཅིག་ཡིན་པ་ཅིག་ལ་ཡ། ཅིག་ངེས་ཤེས་འདྲ་པོ་འདྲོངས་བྱས་བླ་མ་ལ་ཡང་སྔར་ལས་ལྷག་པའི་གི་མོས་གུས་འཕེལ། ཨ་ནི་སྐབས་དེ་དུས་ཙ་ནས་ཁོང་ཅིག་སེམས་ངོ་རྟོགས་པའི་མགུར་དེ་ཚོ་ཡིན་པས་ནས་ཞལ་གནང་ཡིན་པ་རེད། དེ་དུས་ཙ་ནས་ད་ཁོང་ལ་ཡང་བོ་དྷི་ཙི་ཏའི་ཕྲེང་བ་བྱུང་བ་རེད། བོ་དྷི་ཙི་ཏའི་ཕྲེང་བ། བོ་དྷི་ཙི་ཏའི་ཕྲེང་བ་དེ་དེ་ལ་ཕྲེང་རྡོག་21ཡོད། ཕྲེང་རྡོག་21ཡོད་པ་དེ་གླང་མའི་གི་སྡོང་པོ་ཅིག་ཡོད་ས་དེ་ཁོང་སྒྲུབ་པ་སྐྱོན་སའི་ཁྲིད་པ་གླང་མའི་སྡོང་པོ་ཅིག་ཡོད་པ་ཡིན་དུས་གླང་མའི་སྡོང་པོ་ཅིག་བསྡམས་བྱས་དེ་ལ་ཡང་ང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ལུང་བསྟན་ཡོད་པ་ཡིན་ན། ཨེ་ནི་ཤིང་འདི་ལ་ཡང་ཁྱོད་སྐྱེ་བར་གྱུར་ཅིག་ལུང་བསྟན་མེད་པ་ཡིན་ན་མ་སྐྱེ་བར་གྱུར་ཅིག་གསུངས་བྱས། ཨེ་ནི་བདེན་ཚིག་གི་དམོད་པ་བོར་ནས། དེ་བོ་དྷི་ཙི་ཏའི་གི་ཆང་སྦྱིན་དེ་ཤིང་དེ་ལ་ཡང་གཏོར་གནང་ཡིན་པ་རེད། གཏོར་དུས་ཙ་ནས་དེའི་ཉིན་མོ་ཁོ་རང་རང་ལ་ཡང་ཨེ་ནི་ཡལ་ག་དང་ལོ་མ་དང་ལྡན་པ་བྱས་བྱས་དེ་འདྲའི་གི་བོ་དྷི་ཙི་ཏའི་གི་ཤིང་ད་དུ་སྐྱེས། དེའི་ཤིང་སྡོང་དེ་གི་ལྷག་མ་ད་ལྟ་ཡིན་ནའི་མཇལ་ཡ་ཡོད་ཟེར་འདུག་འོ་ད་དེ་འདྲ་ཡིན་དུས་ཙ་ནས་མདོར་ན། སེ་བ་ལུང་ན་ཡང་པའི་ལོ་དྲུག་བདུན་ཙམ་ཅིག་སྒྲུབ་པ་མཛད། ཁོང་བཞུགས་སའི་གི་ཕུག་པ་དེ་ལ་ཡང་ཕྱིས་ངོ་མཐོང་ཕུག་ཞེས་བྱས། སེམས་ངོ་མཐོང་པ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ངོ་མཐོང་ཕུག་ཟེར་གྲགས་པ་རེད། དེ་ནས་ཡིན་དུས་ཙ་ན་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་སེ་བ་ལུང་ལ་ཡང་ཕེབས་པའི་ཁ་ཐུག་ལ་ཡང་ཨ་ནི་ངོ་མཐོང་ཕུག་མཇལ་བ་ཡིན་གསུངས་འདུག་པ། དེ་ནས་ཡིན་དུས་ཙ་ན་ཕལ་ཆེར་དེ་ལ་ཕུག་པ་འདྲ་བ་ཅིག་ཡོད་ས་རེད། སྤྱིར་བཏང་གི་རྗེ་སྒམ་པོ་པས་ཁོ་རང་ལ་ཅིག་ཉམས་དང་རྟོགས་པ་འཁྲུངས་ཚུལ་དེ་གི་དེ་ཚང་མ་ལོ་སློབ་མ་ཐམས་ཅད་ལ་སྦས་གསང་མེད་པ་གསུང་གི་ཡོད་ས་རེད། ནམ་རྒྱུན་ནས་གསུང་གི་ཡོད། དེ་ཡང་རྗེ་སྒམ་པོ་པས་ཀྱི་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ལ་ཞི་གནས་ཀྱི་ཐོབ་པའི་གི་ཉམས་དེ་ཚོ་མི་ལ་བཤད་པ་ཡིན་ན་སྤྱིར་བཏང་གནོད་ཀྱི་འདུག་ལྷག་མཐོང་ཐོབ་ནས་སྤྱིར་བཏང་བྱས་པ་ཡིན་ན་ད་ཉམས་དེ་ཚོ་མི་ལ་བཤད་མི་རུང་བ་རེད། དེ་ཡིན་པ་ནས་མི་ལ་བཤད་པ་ཡིན་པ་ཡིན་ན་ཡང་གནོད་ཀྱི་མི་འདུག་ཨ་ནི་ངས་ཁྱེད་རང་ཚོ་ལ་ཡང་ཅིག་ཕན་ཐོགས་ཀྱི་རེད་བསམ་བྱས་ཨ་ནི་ཉམས་དང་རྟོགས་པ་ག་རེ་བྱུང་བ་དེ་སྦས་གསང་རྩ་ནས་མ་བྱས་པ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་ཡང་བཤད་པ་ཡིན་གསུངས། ལེགས་པའི་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ཉམས་དང་རྟོགས་པ་བྱུང་བ་དེ་ང་ཚོས་ག་འདྲས་ཧ་གོ་བ་རེད་ལབ་པ་ཡིན་ན། ཨ་ནི་ཅིག་རྗེ་སྒམ་པོ་པས་ཁོང་སློབ་མ་ཐམས་ཅད་ལ་ཡང་དུ་སྦས་གསང་མེད་པ་ཞིག་གསུང་གི་ཡོད་པ་ཡིན་ཙང་དེ་ང་ཚོས་ཧ་གོ་བ་རེད། ད་དེ་ནས་དགུང་ལོ་39པ། 1118ཀྱི་ལོ་ལ་ཡང་འོལ་ཁ་ལ་ཕེབས་བྱས། ལོ་གསུམ་ཙམ་ཅིག་ སྒྲུབ་པ་མཛད་འདུག་བ། ལོ་གསུམ་གསན་པ་དང་ལོ་འོལ་ཁ་ལ་ཕེབས་བྱས་ཨ་ནི་སྒྲུབ་པ་མཛད་ཡོད་པ་རེད། སྤྱིར་བཏང་འོལ་ཁ་དེ་བོད་ཀྱི་ཅིག་མཁས་གྲུབ་མཁས་ཤིང་གྲུབ་པ་བརྙེས་པའི་བླ་མ་མང་པོ་ཅིག་གིས་ཅིག་སྒྲུབ་པ་སྐྱོན་ས་གི་གནས་རྩ་ཆེན་པོ་ཞེ་པོ་རེད་ཤག་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་ཡིན་ན་ཡང་འོལ་ཁ་ལ་ཕེབས་བྱས་ཨ་ནི་སྒྲུབ་པ་རྒྱུན་རིང་པོ་གནང་རེད། ད་ནང་བཞིན་ཕལ་ཆེར་རྒྱལ་བ་ཀློང་ཆེན་པ་ཡང་དེ་འོལ་ཁ་ལ་ཕེབས་ཡོད་བསམ་དྲན་འདུག་ག་ད་འདི་འདྲ་བྱས་བྱས་བོད་ཀྱི་བླ་མ་མང་པོ་ཞིག་དེ་ཕེབས་རེད། ད་འདི་རྩ་ཆེན་པོ་ཞེ་པོ་ཡིན་ས་རེད། ད་དེ་ཡིན་དུས་ཙང་ནས་ད་འོལ་ཁ་དེ་ད་རྗེ་སྒམ་པོ་པ་ལ་གི་ཅིག་ག་རེ་ཞུ་སེམས་ཀྱི་གནས་ལུགས་དངོས་སུ་རྟོགས་པའི་གི་གནས་དེ་འོལ་ཁ་ཡིན་གསུངས་འདུག་ད་ད་གིན་གསལ་བ་ལུང་ལ་ཡང་ཅིག་སེམས་ངོ་འཕྲོད་པའི་གི་གནས་དེ་བྱས། གནས་ལུགས་དངོས་སུ་རྟོགས་པའི་གནས་དེ་འོལ་ཁ་ཡིན་གསུངས། དེ་ཡང་རྗེ་ཕག་མོ་གྲུ་པའི་གི་རྣམ་ཐར་གསོལ་འདེབས་ཀྱི་ནང་ལོགས་ལ་ཡང་ཨ་ནི་འོལ་ཁར་བཞུགས་སའི་ཨ་ནི་ཆོས་རྣམས་རྨི་ལམ་བཞིན། བདེན་མེད་རྟོགས་ནས་སྤྲོས་བྲལ་མངོན་དུ་གྱུར། སྤྲོས་བྲལ་མངོན་དུ་གྱུར། ང་ཡི་སྐྱེ་བའི་ཐ་མ་འདི་ཡིན་གསུངས། ཨ་ནི་ས་བཅུའི་དབང་ཕྱུག་ཁྱོད་ལ་ཕྱག་འཚལ་ལོ་ཟེར་ཏེ། ད་འདི་ཞེས་གསུངས་པ་ནང་བཞིན་བྱས་བྱས་ད་ག་ཤོག་ཅིག་གནས་ལུགས་དངོས་གནས་རྟོགས་ས་རུ་དེ་དེ་ཡིན་ས་རེད། ད་དེ་ནས་ད་ནང་བཞིན་སྒོམ་པ་ཚུལ་ཁྲིམས་སྙིང་པོའི་གི་དྭགས་པོའི་ཁུ་དབོན་གསུམ་གྱི་ནང་ནས་ད་དེ་ལྟ་དེ་སྒོམ་པ་ཚུལ་ཁྲིམས་སྙིང་པོའི་གི་ཞལ་མཇལ་ས་ཐོག་མ་ཡིན་ན་ཡང་འོལ་ཁ་ཡིན་ས་རེད། ད་ཉི་མ་གཅིག་ལ་ཡ། དེ་ཡང་ཅིག་ཉི་མ་གཅིག་ལ་ཡ། སྒོམ་པ་ཚུལ་ཁྲིམས་སྙིང་པོ་ལ། སྒོམ་པ་ཚུལ་ཁྲིམས་སྙིང་པོ་དེ་སུ་རེད་ཟེར་ན། སྒོམ་པ་ཚུལ་ཁྲིམས་སྙིང་པོ་ལ་དྭགས་པོ་ཁུ་དབོན་གསུམ་ཟེར་ཏེ། ཁུ་བོ་དེ་དྭགས་པོ་རིན་པོ་ཆེ་བྱས། ཨ་ནི་ཁོང་གི་ཚ་བོ། སྒོམ་པ་ཚུལ་ཁྲིམས་སྙིང་པོ་དེ་ཁོང་གི་ཚ་བོ་རེད་བ། ཁོང་གི་ཅོ་ཅོ་ཅིག་ཡོད་རེད་བ། དེ་གི་བུ་རེད་བ། དེ་རིང་ད་སྒོམ་པ་ཚུལ་ཁྲིམས་སྙིང་པོ་ལ་ཡ། ཨ་ནི་སྒོམ་པ་ཚུལ་ཁྲིམས་སྙིང་པོ་གསུངས། ལགས་ཞུ་དུས་ཙང་ནས་ད་ང་སྲིད་པ་ཐ་མལ་པའི་བྱང་ཆུབ་སེམས་དཔའ་ཡིན། ད་ཡིན་མིན་ཡིན་ན་ཡང་ཨ་ནི་གཞན་དག་ལ་ཡང་སྔོན་ལ་མ་ལབ་ཨ། ཁོ་ཚོའི་བློ་ལ་ཤོང་གི་མ་རེད། སྡིག་པ་གསོག་གི་རེད་གསུངས་བྱས། དེ་ནས་ཡིན་དུས་ད་དེ་གནས་ལུགས་རྟོགས་པའི་གི་དོན་དག་རེད་པ་དེ། རྟོགས་པའི་གི་ག་རེ་ཞུ་ད་ཅིག་རྟོགས་པའི་གི་རྟགས་རེད་པ་ཅིག་དེ་ཡིན་པ་གསུངས་པ་རེད། དེ་ནས་འོལ་ཁ་ལ་བཞུགས་བསྡད་པའི་སྐབས་ཐོག་ལ་ང་རྗེ་བཙུན་གྱིས་ལོ་དང་ཟླ་བ་འདི་ལ་ཡར་ཤོག་ཅེས་གསུངས་པ་དེ་དྲན་པ་རེད། དྲན་བྱས་ཨ་ནི་མཇལ་ཁར་ཕེབས་དུས་ཙང་ནས་ཨ་ནི་ལམ་ཁ་ལ་ཡང་རས་ཆུང་པ་དང་མཇལ་བྱས། ཨ་ནི་རས་ཆུང་པས་ཀྱི་ད་བླ་མ་ནི་ཤི་ཚར་སོང་། ཨ་ནི་འདི་ཁྱོད་ལ་སྤྲོད་ཤོག་གསུང་གི་འདུག་བྱས་བྱས་ཨ་ནི་རྟེན་སྐལ་དེ་འདྲའི་རྟེན་གྱི་སྐལ་པ་དེ་འདྲས་གནང་། གནང་དུས་ཙང་ནས་ཨ་ནི་དེ་རྗེ་སྒམ་པོ་པ་རྦད་དེ་ག་རེ་ཞུ་རྦད་ཅིག་དྲན་མེད་དུ་བརྒྱལ་བྱས། ཨ་ནི་ད་ཞལ་ལ་ཆུ་མང་པོ་གཏོར་ནས་ཨ་ནི་གཞི་ནས་དྲན་པ་གསོས་འདུག་བ། དྲན་པ་གསོས་ཨ་ནི་དཔེ་ཡུན་རིང་པོ་ཅིག་ཏུ་བཤུམས་བྱས། ཨ་ནི་དེ་དུས་ཙང་སྲས་ཁ་ཤས་བསྣམས་ཡོད་ས་རེད། སྲས་བསྣམས་ཡོད་པ་དེ་ཚོས་བསྣམས་པ་དེ་ཚོས་བླ་མའི་གི་སྐུ་གཤེགས་པའི་ཕྱོགས་ལ་ཕར་གཏོར་བྱས། ཨ་ནི་བླ་མ་དྲན་དྲུག་གི་མགུར་ལ་སོགས་པ་དེ་འདྲས་ཀྱི་གདུང་དབྱངས་ལེན་པར་མཛད་པ་ཡིན་པ་རེད། སྤྱིར་བཏང་གི་ད་རྗེ་བཙུན་མི་ལ་རས་པའི་གི་ཁོ་རང་སྐུ་མ་གཤེགས་གོང་ལ་ཡང་ད་ཞལ་ཆེམས་རབ་བཞག་གནང་འདུག་བ། ཕྱག་བྲིས་རབ་ཅིག་ག་རེ་མ་རེད་ད། ཞལ་ཆེམས་ཕྱག་བྲིས་མ་རེད། ཞལ་ཆེམས་བཞག་གནང་འདུག་བ། དེ་ཅ་ལག་འདི་ག་འདི་ག་དེ་དེ་ཨ་ནི་ཅིག་སློབ་མ་འདི་ག་འདི་ལ་སྤྲོད་ཤོག་གསུངས་འདུག་བ། ཞལ་ཆེམས་བཞག་གནང་འདུག་བ། ཨ་ནི་ད་ནང་བཞིན་གྱི་ད་རྗེ་བཙུན་མི་ལ་རས་པས་ག་གསུངས་རེད་ཟེར་ན། ད་ངས་དེ་ཅིག་ཅིག་ལ་ཡ་སོར་གསེར་ཏོག་ཅིག་ཨ་ནི་པའི་དེ་བྱས་ཞུས་ག་ས་དང་། དུ་བ་པའི་བསགས་ཞུས་ཁྱེད་མི་ཚེ་གང་ལ་ཡ་པའི་བསགས་བཞག་པའི་གསེར་དེ་དུ་བ་ཅིག་ལ་ཡོད། དེ་ནས་ད་ང་ཤི་ཚར་བའི་རྗེས་ལ་ཨ་ནི་གསེར་དེ་ཁྱེད་རང་ཚོར་བགོ་བཤའ་རྒྱོབ་གསུངས་འདུག་བ། དེ་ནས་དེ་སློབ་མ་དེ་ཚོས་ཀྱི་ད་རྗེ་བཙུན་མི་ལ་རས་པ་ལ་གསེར་ཅིག་ཏུ་ཨ་ཡོད་ན། རྗེ་བཙུན་མི་ལ་རས་པ་ལ་གསེར་དེ་ག་ནས་བྱུང་བ་ཡིན་ན་ཁོ་ཚོ་ཅིག་སྐད་ཆ་རུ་བྱུང་འདུག་བ། ད་རྗེས་མ་ཁོ་ཚོས་ཀྱི་ཁོང་གིས་ཡོད་གསུངས་ས་དེ་ལས་སྔོག་ཡོང་དུས་ཙང་ནས་གསེར་མི་འདུག་བ། གསེར་མེད་པ་ཅིག་ཅིག་བུ་རམ་ཅིག་ཡོད་རེད། བུ་རམ་རྡོག་རྡོག་ཅིག་ཨོ་ད་བུ་རམ་རྡོག་རྡོག་ཅིག་བྱས། ཨ་ནི་དེའི་ཟུར་དེ་ལ་ཡ་ཨ་ནི་ཁོང་ཕྱག་བྲིས་བཞག་ཡོད་རེད། ཨ་ནི་ཕྱག་བྲིས་དེའི་ནང་ལོགས་ག་རེ་ཡོད་ཟེར་ན། ད་ང་རྗེ་བཙུན་མི་ལ་རས་པ་ལ་གསེར་ཡོད་རེད་ཟེར་མཁན་དེའི་ཁ་ལ་སྐྱག་པ་བཅུག་གསུངས་འདུག་བ། ཁྱེད་རང་གསེར་ཡོད་རེད་ཟེར་ན་གསེར་ཡོད་མ་རེད་ཟེར། ང་ལ་ཡོད་མ་རེད། ཁྱེད་རང་ཁ་ལ་སྐྱག་པ་བཅུག་ང་ལ་གསེར་ག་པར་ཡོད་རེད། དེ་ལས་བུ་རམ་དེ་ཁྱོད་རང་ཚོ་བགོ་བཤའ་རྒྱོབ་གསུངས་འདུག་བ། ཨ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ད་དེ་ནས་ཡང་འོལ་ཁ་ལ་ཡང་ཡར་ཕེབས་བྱས། ཨ་ནི་དེ་དུས་ཙང་ནས་རྗེ་དུས་གསུམ་མཁྱེན་པ་ལ་སོགས་པ་ དེ་དེ་དུས་མཇལ་གནང་ཡིན་ས་རེད། ད་མདོར་ན། འོལ་ཁ་ལ་ཡ་འོལ་ཁ་ལ་སོགས་པ་ལ་ཡ་ལོ་10་ཙམ་ཅིག་སྒྲུབ་པ་གནང་ཡིན་པ་རེད། སྒྲུབ་པ་གནང་། ད་དེ་ནས། དགུང་གྲངས་51་པ། 1128་ལོ་ལ་ཡ་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས། དྭགས་ལྷ་སྒམ་པོ་ལ་ཕེབས་དུས་དང་པོ་དུ་བ་ཨ་ནི་ད་ང་ལོ་12་ཀྱི་བར་དུ་ཅིག་སྒྲུབ་པ་མཛད་དགོས་དགོངས་ནས། དེ་འདྲས་ཀྱི་དགོངས་པ་བཞེས་ནས་བཞུགས་བསྡད་དུས་ཙ་ནས། ཉམས་སྣང་ལ་ཡང་བུད་མེད་ཅིག་ལུས་ཐལ་བས་བྱུགས་བསྡད་པ། ལུས་ལ་ཡང་ཐལ་བས་བྱུགས་བསྡད་པ། ལག་ལ་སྒྲོ་བཟུང་བ་རུ་དེ་འདྲས་བྱུང་རྗེས། ཨ་ནི་12་འདང་ཆར་བྱས་པ་བས་12་བསྟན་པ་སྤེལ་བ་དགའ་ཟེར་ཅིག་ད་དེ་འདྲས་ཀྱི་ལུང་བསྟན་བརྒྱབ་པ་རུ་གཟིགས་འདུག་བ། ད་དེ་ཅིག་མཁའ་འགྲོའི་ལུང་བསྟན་ཡིན་པ་དགོངས་བྱས་ནས། ཨ་ནི་ཅིག་སྒྲུབ་པ་སྐྱོན་ཡག་རུ་མཚམས་བཞག་བྱས། ཨ་ནི་སློབ་མ་སྐྱོང་ཡག་ཐུགས་ཐག་བཅད་ཡིན་པ་རེད། ད་སྤྱིར་བཏང་གི་དྭགས་པོ་རིན་པོ་ཆེ་གི་སློབ་མ་སྐྱོང་ཚུལ་དེ་ཨ་ནི་ཁ་སང་སྔོན་དུ་ཞུས་པ་ནང་བཞིན། ཐུན་མོང་ལ་ཡང་ཅིག་བཀའ་གདམས་པའི་ཁྱད་ཆོས་སྐྱེས་བུ་གསུམ་གྱི་སྒོ་ནས་ལམ་རིམ་གྱི་བསླབ་པར་མཛད། ལམ་རིམ་གྱི་སྒོ་ནས་མར་ཅིག་ཁྲིད་མཛད། དེ་ནས་མདོ་ལུགས་ཕྱག་ཆེན་ལྷན་ཅིག་བྱེད་སྦྱོར་གྱི་སྒོ་ནས་ངོ་སྤྲོད་མཛད། ཐུན་མོང་མ་ཡིན་པ་དེ་ཐུན་མོང་མ་ཡིན་པའི་སློབ་མ་དེ་ཚོ་ལ་སྔགས་ཀྱི་ཐབས་ལམ་གྱི་གདམས་པ་དེ་ཚོ་གནང་བྱས། མདོར་ན། བཀའ་གདམས་པའི་གི་མན་ངག་གི་ལམ་རིམ་གྱི་རྨང་གཞིའི་ཐོག་ལ་ཡ་ཨ་ནི་ཕྱག་ཆེན་གྱི་ཉམས་ལེན་སྦྱོར་བར་མཛད་པ་ཡིན་དུས་ཙ་ནས་དེའི་རྒྱུ་མཚན་ལ་བརྟེན་ནས་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་ཡ་དེ་དེ་འདྲ་ཅིག་བྱུང་ཡིན་པ་རེད། ད་དེ་ཚོའི་གི་མན་ངག་གི་གནད་ཐམས་ཅད་ཀྱང་ཚུར་བསྡུས་བཞག་པ་ཡིན་ན། དེའི་གི་སྡོམ་དེ་ག་རེ་ཟེར་ན་དྭགས་པོའི་ཆོས་བཞི་བྱས་བྱས་ད་སང་ཉིན་ང་རང་ཚོ་མར་བཤད་ཡག་རུ་ད་དེ་ཆགས་བསྡད་ཡོད་རེད། མདོར་ན་ཨ་ནི་རྗེ་སྒམ་པོ་པ་ལ་ཅིག་ཁོ་རང་ཡིན་པས་ན་ཅིག་ཉམས་རྟོགས་དང་བྱིན་རླབས་ཆེན་པོ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཅིག་སློབ་མའི་རྒྱུད་ཚོད་དང་མཐུན་པའི་གི་གདམས་ངག་བཏབ་པ་ལ་ཡང་མཁས་པོ་ཞེ་དྲག་ཡོད་བསྡད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སློབ་མ་མང་པོ་ལ་ཡང་ཅིག་ཉམས་རྟོགས་དང་རྫུ་འཕྲུལ་དུས་གཅིག་ལ་ཤར་བ་དེ་འདྲ་མང་པོ་བྱུང་། དེ་འདྲ་བྱུང་བ་ཡིན་པ་ཡིན་དུས་ཙང་ནས་རྗེ་སྒམ་པོ་པས་ཀྱིས་ཨ་ནི་ཁོང་གི་སློབ་མ་དེ་ཚོ་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་རང་ལ་ནི་ཅིག་ཉམས་རྟོགས་སྐྱེ་ཡག་ལ་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ནི་ཅིག་ཉམས་རྟོགས་སྐྱེ་ཡག་དེ་ལས་སླ་པོ་བྱུང་སོང་། དེ་འདྲ་ཡིན་དུས་ཙང་ན་ཅིག་གདམས་ངག་འདི་ཚོ་ཟབ་མོ་ཡིན་པའི་སྟེང་དུ་ད་དུང་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ལ་ཡང་བྱིན་རླབས་ཀྱི་བཀའ་བབས་དམིགས་བསལ་གཞན་དང་མི་འདྲ་བ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོས་ཅིག་སྒོམ་བརྒྱབ་དཀའ་ལས་བརྒྱབ་ཐུབ་པ་ཡིན་མིན་ན་བྱང་ཆུབ་ཀྱི་ལམ་སྣ་ཟིན་པ་མང་པོ་ཡོང་གི་རེད་གསུངས་ཟེར། གསུངས་པ་དང་ད་ནང་བཞིན་ཅིག་གཙོ་བོ་ཅིག་སྒོམ་ལ་ཡང་ཡར་རྒྱས་ཡོང་ཡག་དང་ཅིག་བར་ཆད་སེལ་ཡག་ཉམས་མྱོང་སྐྱེ་ཡག་ལ་གཙོ་བོ་དེ་ཅིག་བླ་མའི་རྣལ་འབྱོར་འདི་ཡང་ནས་ཡང་དུ་སྒོམ་དགོས་རེད། ད་ནང་བཞིན་ཅིག་གསུང་རབ་དེ་ཚོའི་ནང་ལོགས་ལ་ཅིག་སློབ་མའི་མཚན་ཉིད་མང་པོ་ཅིག་གསུངས་དང་གསུངས་ཡོད་རེད་དེ། མང་པོ་ཅིག་དགོས་ཡ་མི་འདུག་གཙོ་བོ་དེ་གནད་འགག་རེད་པ། གཙོ་བོ་དེ་མོས་གུས་རེད་འདུག་མོས་གུས་ཡོད་པ་གཅིག་པུས་ཀྱིས་འགྲིག་གི་འདུག་གསུངས་བྱས། ད་དེ་འདྲས་ཀྱི་ག་རེ་ཞུ་ཅིག་ག་རེ་ཞུ་ཅིག་སློབ་མ་དཔག་ཏུ་མེད་པ་སྨིན་གྲོལ་ལ་བཀོད་གནང་བ་མཛད་པ་ཡིན་པ་རེད། ད་དེ་ནས་དགུང་གྲངས་75་ལ་ཡང་ཕེབས་པའི་སྐབས་ལ་ཡང་། ད་སྤྱི་ལོའི་དབང་དུ་བྱས་པ་ཡིན་ན་1153་ལ་ཡང་། ཨ་ནི་སྐུ་ཁམས་དེ་ཚོ་ཏོག་ཙམ་མ་བདེ་བྱུང་བྱས། འདི་དུས་ཙང་ནས་ད་སློབ་མ་དེ་ཚོ་ལ་ཡང་ད་ང་ཡུན་རིང་པོ་ཅིག་བསྡད་ས་མ་རེད། དེ་འདྲ་ཡིན་དུས་ཙང་ད་ཁྱེད་རང་ཚོ་ཅིག་ཆོས་ལྷག་མ་རོབ་ཞུ་རྒྱུ་ཡོད་ན་ཞུས། ད་ནང་བཞིན་ཅིག་ཡང་ཅིག་དོགས་པ་ཐེ་ཚོམ་རོབ་ཡོད་པ་དེ་འདྲའི་སྐད་ཆ་དྲི་ཡ་ཡོད་ན་དྲིས། ད་མ་གཞི་ཆོས་ཉམས་སུ་ལེན་པའི་སྐབས་ལ་ཡང་ཚིག་མང་པོ་ཅིག་དགོས་ཀྱི་མི་འདུག་ངའི་གི་གདམས་ངག་འདི་ཚོ་ག་རེ་ཡིན་པ་དེ་ཅིག་གནད་འགག་རོབ་དེ་ཚོ་ཡིད་ལ་ཞོག་གསུངས་བྱས། ད་དེ་འདྲས་ཀྱི་མ་ཞལ་གདམས་རོབ་གནང་། དེ་ནས་ཅིག་དགོངས་པ་མ་རྫོགས་ཀྱི་བར་དུ་ཆོས་ཞུས་ཚད་ཅིག་སློབ་མ་ཡོང་ཚད་ཆོས་ཞུས་ཚད་ཐམས་ཅད་ལ་གཙོ་བོ་ཕྱག་རྒྱ་ཆེན་པོའི་ཁྲིད་ཁོ་ན་གནང་། དེ་འདྲས་གནང་འདུག་ད་དེ་ནས་རྗེ་སྒོམ་ཚུལ་གྱི་ད་ཁོ་རང་གི་ཅིག་བསྟན་པའི་བདག་པོ་འདྲ་པོ་དེ་ཟེར་མ་རེད་པ། ད་ཅིག་རྒྱུན་འཛིན་གྱི་གཙོ་བོ་འདྲ་པོ་དེ་རྗེ་སྒོམ་ཚུལ་ཡིན་དུས་ཙང་ཨ་ནི་རྗེ་སྒོམ་ཚུལ་གྱི་མ་འོངས་པའི་གི་གདུལ་བྱ་ལ་དགོངས་བྱས་བྱས་ཨ་ནི་ཞལ་ཆེམས་ཅིག་གནང་རོགས་གནང་། དེ་འདྲས་བྱས་བྱས་གསོལ་འདེབས་ཞུ་དུས་ཙང་ནས་ད་ཞལ་ཆེམས་འདྲ་པོ་དེ་གཙོ་བོ་དེ་ད་མང་པོ་ཅིག་གནང་ཡོད་རེད་དེ། དེ་ཡིན་ན་གནད་འགག་འདྲ་པོ་གཙོ་བོ་ཅིག་ག་རེ་གསུངས་འདུག་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་མ་འོངས་པའི་གི་གང་ཟག་ཅིག་ ང་དང་མ་འཕྲད་བསམ་པ། ཅིག་རྗེ་སྒམ་པོ་པ་དང་མཇལ་མ་སོང་བསམ་པ་དེ་ཚོ་ཡིན་པ་ཡིན་ན་ཡང་ངའི་གི་བརྩམས་བཞག་པའི་གི་ལམ་མཆོག་རིན་ཆེན་ཕྲེང་བ་དང་། ཐར་པ་རིན་པོ་ཆེའི་རྒྱན་དེ་ཚོ་ལ་ཡང་གཟིགས་རོགས་གྱིས། དེ་ཚོ་ལ་གཟིགས་པ་ཡིན་ན་ཨ་ནི་ང་དང་དངོས་སུ་འཕྲད་པ་དང་ཁྱད་པར་ཡོད་མ་རེད། མ་གཞི་ཅིག་བླ་མའི་གི་སྣང་བ་རྨི་ལམ་ཙམ་པ་འདི་ཨ་ནི་ནུབ་ནས་ཅིག་གང་ལྟར་ཁྱེད་རང་ཚོ་དང་ཁ་བྲལ་ནས། ང་ཁྱེད་རང་ཚོ་དང་ཁ་བྲལ་ནས། གཟུགས་པོ་འདི་ཁྱེད་རང་ཚོ་དང་ཁ་བྲལ་ནས་འགྲོ་གི་རེད། དེ་ཡིན་པས་ན་ཡང་ཐུགས་རྗེ་དང་བྱིན་རླབས་དེ་ཆུང་དུ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་ང་མ་བརྗེད་པ་བྱས་བྱས་མོས་གུས་ཀྱི་སྒོ་ནས་གསོལ་བ་ཐོབ་དང་། དེ་ནས་ངས་ཀྱི་ཁྱེད་རང་ཚོ་ལ་བྱིན་གྱིས་བརླབ་ཀྱི་ཡིན་གསུངས་བྱས་དེ་འདྲས་ཀྱི་ག་རེ་ཞུ་བྱས་ཞལ་བཞེས་མཛད་པ་ཡིན། ད་དེ་རྗེ་སྒམ་པོ་པ་ཙམ་དུ་མ་ཟད་པའི་གི་ད་བཀའ་བརྒྱུད་ཀྱི་བླ་མ་གོང་མ་མང་པོ་ཅིག་གིས་དེ་ལྟ་བུ་ཞལ་བཞེས་མཛད་པ་ཡིན་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཡང་མཚམས་མཚམས་ང་ཚོ་ཅིག་ད་ཅིག་དེང་སང་བླ་མ་མཚན་ལྡན་རྙེད་ཀྱི་མི་འདུག་གསོལ་བ་བཏབ་ས་ཀྱི་ཡུལ་རག་གི་མི་འདུག་བྱས་ཅིག་དེ་འདྲས་ཀྱི་སྡུག་སྐད་རྒྱག་དགོས་ཡ་རེད་པ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཅིག་སོ་སོ་ལ་ཡང་ཅིག་དད་པ་དང་མོས་གུས་ཡོད་པ་ཡིན་པ་ཡིན་ན། ཨ་ནི་ཅིག་བླ་མ་དཀོན་མཆོག་གསུམ། དེ་ནི་ད་ནང་བཞིན་བདག་ཅག་གི་སྟོན་པ་ནས་བཟུང་སྟེ་ཅིག་ད་ལྟའི་བར་དུ་བྱོན་པའི་གི་མཁས་པ་དང་གྲུབ་པ་བརྙེས་པའི་གི་སྐྱེས་བུ་ཅིག་གནམ་གྱིས་ས་བཀབ་པ་འདྲ་བ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས། ད་དེ་ཚོ་ལ་ཅིག་གསོལ་བ་ཅིག་ག་རེ་ཞུ་ཡང་བཏབ་པ་གི་ཅིག་ཕོངས་མེད་པའམ་གསོལ་བ་བཏབ་སའི་གི་ཡུལ་དཀོན་པའི་གི་སྐྱོན་མེད་པ་ཡིན་པ་རེད། ད་གཙོ་བོ་དེ་ང་གསོལ་བ་འདེབས་མཁན་དེ་ཉུང་དྲགས་པའི་སྐྱོན། གསོལ་བ་འདེབས་མཁན་གྱི་གང་ཟག་ལ་ཅིག་དད་པ་དང་མོས་གུས་མེད་པའི་སྐྱོན་དེ་ཆགས་བསྡད་ཡོད་རེད་པ། དེ་ནས་ཡིན་དུས་ཙང་ད་མདོར་ན། ལོ་དེ་གི་བོད་ཟླ་དྲུག་པའི་གི་ཚེས་15འི་ཉིན་མོ་ལ་ཡང་ཉི་མ་ཤར་བའི་གི་མཚམས་སུ་དེ་ནས་རྗེ་སྒམ་པོ་པ་དེ་དགོངས་པ་རྫོགས་ཡིན་པ་རེད། ད་དེ་ནས་རྗེ་སྒམ་པོ་པ་དེ་ལ་ཡང་སྤྱིར་བཏང་གི་སློབ་མ་གྲུབ་ཐོབ་མང་པོ་བྱོན་པ་རེད། གྲུབ་ཐོབ་མང་པོ་བྱོན་པའི་ནང་ནས་སྐད་གྲགས་ཆེ་རུ་དེ་ལ་ཨ་ནི་ཐུགས་སྲས་གྲུབ་ཐོབ་བཞི་ཟེར་ཡ་ཅིག་དང་། ད་ནང་བཞིན་བརྒྱུད་འཛིན་བཞི་ཟེར་ཡ་དང་། ཉེ་བའི་སྲས་བཞི་ཟེར་ཡ་དང་། ཉེ་གནས་བཞི་ཟེར་ཡ་དང་། ད་ནང་བཞིན་ཁྱད་པར་གྱི་གྲུབ་ཐོབ་གཉིས་ཟེར་ཡ་རུ། མདོར་ན་གྲུབ་ཐོབ་18དུ་གྲགས་པ། ད་དེ་སྐད་གྲགས་ཆེ་ཤོས་རུ་ཆགས། ད་དེའི་ནང་ལོགས་ནས་ཅིག་མཛད་འཕྲིན་རྒྱས་ཤོས་འདྲ་པོ་དེ་ག་རེ་ཟེར་ན། དེ་ནི་དྭགས་པོ་ཁུ་དབོན་གསུམ་གྱི་ནང་ཚན། སྒོམ་པ་ཚུལ་ཁྲིམས་སྙིང་པོ་དང་གཅིག་བྱས། དེ་ནས་འགྲོ་མགོན་ཕག་མོ་གྲུ་པ་དང་གཉིས་བྱས། ཨ་ནི་འབའ་རོམ་དར་མ་དབང་ཕྱུག་དང་གསུམ་བྱས། གྲུབ་ཐོབ་ཁམས་པ་དབུ་སེའམ་དཔལ་ལྡན་དུས་གསུམ་མཁྱེན་པ་དང་བཅས་ཏེ། བརྒྱུད་འཛིན་གྱི་བུ་བཞི་དེ་ད་ཅིག་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་རུ་ཅིག་ད་ང་རང་ཚོ་ཅིག་བཀའ་བརྒྱུད་ཀྱི་བརྒྱུད་པ་མུ་མཐུད་ནས་འཛིན་མཁན་ཅིག་བསྟན་པའི་སྲོག་ཤིང་རུ་གནང་མཁན་དེ་ཁོ་རང་ཚོ་བཞི་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ད་ངས་དེ་རིང་དེ་དྭགས་པོ་རིན་པོ་ཆེ་གི་ད་ལོ་རྒྱུས་མདོར་བསྡུས་རུ་ཅིག་ད་ཞུ་གྲུབ་པའི་སྐད་ཆ་རུ་འདུག་སེ་ཡིན།